ཚེ་འདིར་ཡང་དགྲ་མི་ཤ་གྱུར་པ་འདྲ་གར་ས་དེ། ཚེ་འདིར་ཡང་དགྲ་མི་ཤ་བོར་གྱུར་པ་རྣམས་ཀྱང་། ཚེ་འདིར་ཡང་དགྲ། ཚེ་འདིར་ཡང་དགྲ། ཚིག་འདི་རང་རེད་པས། ད་ག་རང་རེད་དོ། ཚེ་འདིར་ཡང་དགྲ་མི་ཤ་བོར་གྱུར་པ་རྣམས་ཀྱང་ཕྱིས་སུ་མཐུན་པའི་གྲོགས་བྱེད། གྱུར་པ་རྣམས་ཀྱང་ཕྱིས་སུ་མཐུན་པའི་གྲོགས་བྱེད། གཉེན་དང་ཉེ་བར་འབྲེལ། མཛའ་མཐུན་གཞན་ལས་ལྷག་པ་དང་ལྷག་པ་ཡང་དུ་མ་འདུག། ཕ་དང་སྤུན་ཟླ་ཡིན་ཀྱང་རྒྱུ་རྫས་དང་ལོངས་སྤྱོད་ཕྲ་མོ་རེ་ཆེད་དུ་འཁོན་ནས་གཅིག་གིས་གཅིག་ལ་ཅི་གནོད་བྱེད་པ་དང་། བཟའ་ཚོ་དང་ཉེ་འབྲེལ་ཡིན་ཡང་འཕྲལ་རྐྱེན་ཕྲན་བུ་རེ་དགྲར་གྱུར་ཏེ་གཅིག་གིས་གཅིག་གསོད་པ་ཡང་མཐོང་བས། དགྲ་གཉེན་གང་ཡང་རྟག་པ་མེད་པས་ཐམས་ཅད་བྱམས་པ་དང་སྙིང་རྗེས་སྐྱོང་དགོས་སྙམ་དུ་ཡང་ཡང་བསམ་སོ། འདིར་དང་། ཚེ་འདིར་ཡང་དགྲ་མི་ཤ་བོར་གྱུར་པ་རྣམས་ཀྱང་ད་ཕལ་ཆེར་འདི་མིན་འགྲོ། ཚེ་འདི་ལ་དཔེར་ན་ག་རེ་ཟེར་དགོས་རེད་ཟེར་ན་ཚིག་འདི་ཡིན་པ་འདྲ། དོན་དག་ཟེར་ཡ་དེ་ཚེ་འདི་ལ་སོ་སོ་གི་དགྲ་སྡུག་ཅག་ཞེ་པོ་དེ། དུས་དང་རྣམ་པ་ཀུན་ཏུ་སོ་སོ་པ་བསད་ག་ཡོང་ནས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སོ་སོ་བསད་ག་ཡོང་གི་ཡོད་ར་མི་ཆེ། འོ་དེ་འདྲས་ཡིན་པ་ཡིན་ན་ཡང་ཡང་སོ་སོ་མཉམ་དུ་དཔེ་མ་སྲིད་པའི་གྲོགས་པོ་མཐུན་པོ་བྱས་ནས་ཁོ་མཉམ་དུ་སྤུན་ཀྱག་ཉེ་བོ་ཉེ་ཚན་དེ་ཚོ་པ་ཅང་གཅིག་གཅིག་པ་ཆང་ས་རྒྱབ་དེ་འདྲས་བྱས་ནས་གྲོགས་པོ་ཆགས་མཐུན་པོ་ཆགས་དེ་འདྲས་བྱ་མཁན་གྱི་དཔེ་མ་སྲིད་མང་པོ་ཡོད་རེད་ད་གསུང་གི་རེད་ད་འདིར་དེ། ཚེ་འདིར་ཡང་དགྲ་མི་ཤ་བོར་གྱུར་པ་རྣམས་ཀྱང་ཕྱིས་སུ་མཐུན་པའི་གྲོགས་བྱེད། གཉེན་དང་ཉེ་བར་འབྲེལ་ཟེར། ཕྱིས་སུ་སོ་སོ་མཉམ་དུ་གྲོགས་པོ་ད་ཅིང་ད་དགྲ་སྡུག་ཤོས་དེ་རེད་བ། གཅིག་གཅིག་ལ་ཕར་མཐོང་ན། རྟ་ཕུ་བའི་དེ་འདྲའི་མེད་དེ་འདྲའི་གཅིག་གཅིག་ལ་ཕར་ཁོང་ཁྲོ་ལངས་ནས་བསད་དགོས་བསམ་པ་དེ་འདྲའི་སྡུག་ཅག་ཡོད་པ་ཡིན་ནའི་ཡང་གཅིག་པ་མཐུན་པོ་ཆགས་ཡས་དེ་འདྲའི་གི་དུས་སྐབས་དེ་ཡོད་རེད་གསུངས་རེད། གཉེན་དང་ཉེ་བར་འབྲེལ་ཟེར་དུས་གཅིག་གཅིག་ལ་བུ་ཡིན་ན་བུ་མོ་མཉམ་དུ་ཆང་ས། བུ་མོ་ཡིན་ན་བུ་མཉམ་དུ་ཆང་ས། འོ་དེ་འདྲའི་ཆགས་ཡས་དེ་འདྲ་ཡང་མི་བཟང་ནང་བཞིན་ཆགས་འགྲོ་གི་རེད། མཛའ་མཐུན་གཞན་ལས་ལྷག་པ་ཡང་དུ་མ་འདུག་སོ། ད་དཔེ་མ་སྲིད་མཐུན་པོ་བྱས་པ་ན་སྔས་མ་ནང་བཞིན་མ་རེད། དགྲ་དེ་འདྲས་མ་རེད། ད་སོ་སོའི་གི་དེ་ནི་ཕ་མ་གཅིག་པ་ནང་བཞིན་བྱས་ནས་མཐུན་པོ་ཞེ་པོ་བསྟེན་མཁན་དེ་འདྲས་ཡང་མང་པོ་ཡོད་རེད། དུ་མ་འདུག་ཟེར་དུས་ག་ལ་མང་པོ་འདུག་ཟེར་བ་ད། ཕ་མ་དང་སྤུན་ཟླ་ཡིན་ཀྱང་རྒྱུ་རྫས་དང་ལོངས་སྤྱོད་ཕྲ་མོ་རེ་ཆེད་དུ་འཁོན་ནས་གཅིག་གིས་གཅིག་ལ་ཅི་གནོད་བྱེད་པ་དང་། དཔེར་ན་ཕ་མ་སྤུན་དེ་འདྲ་གཅིག་པ་ཡིན་དེ་འགས། སོ་སོའི་གི་ཕ་མ་སྤུན་ཡིན་པ་དཔེར་ན་ག་སོ་སྤུན་ཀྱག་རྒན་པ་དང་སྤུན་ཀྱག་ཆུང་བ་ལ་སོགས་པ་དེ་འདྲའི་གཅིག་པ་ཡིན་ན་ཡང་ནང་གི་ཅ་ལག་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་གཅིག་གཅིག་གིས་མ་འཆམ་ནས་ཁོ་ལ་རྒྱུ་ནོར་ལང་མང་བ་རག་སོང་། ང་ལ་ཉུང་བ་རག་སོང་། ཁོ་ལ་མང་བ་སྤྲད་འདུག་དེ་འདྲས་བསམ་ནས་གཅིག་གཅིག་ལ་མ་འཆམ་ནས་དེ་ནས་འཁྲུག་པ་བརྒྱབ། གཅིག་གཅིག་ལ་གནོད་པ་སྐྱེལ་མཁན་ཤ་སྟག་ཅིག་ཡོང་མཁན། ཕ་མ་སྤུན་ནང་ལ་ཡང་གཅིག་གཅིག་ལ་གནོད་པ་སྐྱེལ་མཁན་དེ་འདྲས་མང་པོ་འདུག་ག། དགྲ་དགྲ་རྐྱང་ཡིན་ན་ཡང་གྲོགས་པོ་ཡག་པོ་ཆགས་མཁན་དེ་འདྲ་འདུག་ག། འོ་དེའི་ཆེད་དུ་འཁོན་དང་གཅིག་གིས་གཅིག་ལ་ཅི་གནོད་བྱེད་པ་དང་། བཟའ་ཚོ་དང་ཉེ་འབྲེལ་ཡིན་ཡང་དཔེར་ན་ཁྱོ་ག་སྐྱེ་དམན་དེ་འདྲ་ཡིན་ན་ཡང་ན་སྤུན་ཀྱག་དེ་འདྲ་ཡིན་པ་ཡིན་ན་ཕར་ཚུར་དཔེ་མི་སྲིད་མཐུན་པོ་ཡོད་པ་ཡིན་ན་ཡང་སྐབས་སྐབས་ལ་འཕྲལ་རྐྱེན་ཕྲན་བུ་རེད་ཟེར་ནས་འཕྲལ་རྐྱེན་ཆུང་ཆུང་ཅིག་འཕྲད་ཡོང་དུས་ག་ལ་ལམ་སང་དགྲ་ནང་བཞིན་ཆགས་ནས་གཅིག་གཅིག་ལ་ཕར་འཁྲུག་པ་བརྒྱབ། དེ་ནས་འཁྲུག་པ་ཁ་བྲལ། དེ་ནས་ག་རེ་ཟེར་དགོས་རེད། གཅིག་གཅིག་ལ་གནོད་པ་སྐྱེལ་མཁན་དེ་འདྲའི་དགྲ་སྡུག་ཅག་དེ་འདྲ་ཆགས་མཁན་དེ་འདྲ་ཡང་མང་པོ་ཡོད་རེད་གསུངས་ཏེ། དགྲར་གྱུར་ཏེ་གཅིག་གིས་གཅིག་གསོད་པ་ལ་ཡང་མཐོང་བས། དགྲ་གཉེན་གང་ཡང་རྟག་པ་མེད། དེ་ཙང་འདི་དགྲ་རེད། འདི་ལྟ་འདི་གཉེན་རེད། སྤུན་ཀྱག་རེད་ཟེར། དེ་ཚོ་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ད་ལྟ་དགྲ་ཡིན་མཁན་དེ་གཉེན་ཆགས་ཀྱི་རེད། ད་ལྟ་གཉེན་ཡིན་མཁན་དེ་དགྲ་ཆགས་ཀྱི་རེད། དེ་ཙང་དེ་ཚོ་ལ་ཕར་ཆགས་ཞེན་བྱས་ནས་ཆོ་ཡོད་མ་རེད། དེ་ཚོ་མཉམ་དུ་འཐབ་འཛིང་བྱས་ནས་ཆོ་ཡོད་མ་རེད། དེ་ཚོ་མཉམ་དུ་ག་རེ་ཟེར་དགོས་རེད། དགའ་དགའ་དེ་ནི་གཅིག་གཅིག་ལ་དགའ་ན་དགའ་མདོག་ཁ་པོ། སྡུག་ན་སྡུག་མདོག་ཁ་པོ་དེ་འདྲས་བྱེད་དགོས་དོན་ཡོད་མ་རེད་གསུངས་པ་རེད། རྟག་པ་མེད་པས་ཐམས་ཅད་བྱམས་པ་དང་སྙིང་རྗེས་སྐྱོང་དགོས་སྙམ་དུ་ཡང་ཡང་བསམ། འོ་དེ་འདྲ་བྱམས་སྙིང་རྗེ་ཁོང་ཚོ་ལ་ཕར་ཕན་ཐོགས་བྱེད་དགོས་བསམ་གྱི། འོ་དེ་འདྲའི་བསམ་བློ་བཏང་ན་དེ་ཡག་ཤོས་རེད་བ་གསུངས་པ་རེད། འོ་དེ་འདྲས་མེད་པ་ཅིག་གཅིག་གཅིག་ལ་ཕར་སྡུག་པོ་བཏང་རེས་བྱས། གཅིག་གཅིག་ལ་ཕར་མཐུན་པོ་བྱེད་ཀྱི་ཡོད་མདོག་མདོག་ཡང་མཐུན་པོ་ཡིན་གི་ཡིན་གི་ལ་ཡང་དགྲར་གྱུར་མཁན། འོ་དེ་འདྲས་མང་པོ་འདུག་དེ་རྒྱུ་མཚན་ཅིག་རེད། རྣམ་རྟོག་མང་པོ་དྲན་གྱི་ཡོད་པ་སོང་ཙང་དེ་འདྲས་ཆགས་འགྲོ་གི་རེད་གསུངས་པ་རེད། སྐྱིད་སྡུག་གི་གནས་སྐབས་ཀྱང་མི་རྟག་སྟེ། ཚེ་སྟོད་འབྱོར་ཞིང་སྐྱིད་པ་དུ་མ། འོ་ད་སྐྱིད་སྡུག་ཟེར་དེ་སྐབས་འགའ་ལ་སྐྱིད་སྡུག་ཟེར་ཡ་དེ་ག་རེ་ཟེར་ན་སྐྱིད་པ་དང་སྡུག་པ། Happiness and suffering དེ་འདྲ་ལབ་གི་མི་འདུག་སྐྱིད་པོ་ཟེར་དུས་གང་ལ་སྐྱིད་པོ་ཡོད་པ། སྡུག་པོ་ཡོད་དུས་སྡུག་པོ་ཡོད་པ། ད་གང་ལྟར་སྐབས་འགའ་ལ་སྐྱིད་སྡུག་ཟེར་དུས་གང་ལ་དེ་མིའི་མི་ཚེའི་གནས་སྟངས་དེ་ལ་གོ་དགོས་རེད་དེ། འོ་དེ་འདྲ་ལ་བསམ་བློ་བཏང་གི་ཡིན་ན་ཡང་དེ་ཚོ་ཡང་མི་རྟག་པ་རེད་འདུག་ཚེ་སྟོད་ལ་དཔེ་མི་སྲིད་རྒྱུ་ཕྱུག་པོ་ཡིན་དེ་འགས། སྐྱིད་པོ་ཡོད་བསྡད་མཁན། དཔེ་མི་སྲིད་པ་ཡག་པོ་ཡོད་བསྡད་མཁན། ཚེ་སྨད་ལ་ཡང་སྤྲང་པོ་ཆགས། སྡུག་བསྔལ་རྐྱང་རྐྱང་མྱངས་བསྡད་མཁན་དེ་འདྲ་མང་པོ་ཡོད་རེད་གསུངས་རེད། ཚེ་སྨད་ལ་དབུལ་ཞིང་སྡུག་བསྔལ་བ་དང་། ད་སྐྱོ་པོ་ཆགས། དེ་ནི་སྡུག་བསྔལ་མང་པོ་མྱོང་བསྡད་མཁན། ཚེ་སྟོད་སྡུག་བསྔལ་བ་དུ་མ། ཚེ་སྨད་ལ་སྐྱིད་པ་ཡང་ཡོད། ཡང་ཚེ་སྟོད་ཟེར་དུས་སྒང་ཚེ་ལོ་གཞོན་གཞོན་ཡིན་དུས་སྒང་ལ་དཔེ་མི་སྲིད་སྡུག་པོ་མང་པོ་ཡོད་བསྡད་མཁན། སྡུག་བསྔལ་མང་པོ་མྱོང་བསྡད་མཁན། ཡང་ཚེ་སྨད་ལོ་རྒས་པོ་ཆགས་ཡོང་དུས་སྒང་ལ་དཔེ་མི་སྲིད་སྐྱིད་པོ་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་རེད་གསུངས་པ་རེད། རྟག་པ་བརྟན་པ་ངེས་པ་ཡོད་མ་རེད། གཅིག་ནང་བཞིན་བསྡད་ཀྱི་མ་རེད་གསུངས་པ་རེད། ཚེ་སྟོད་སྤྲང་པོར་གྱུར་པ་ཡང་། ཚེ་སྨད་རྒྱལ་པོ་བྱས་པ་ཡང་དུ་མ་ཡོད་ཟེར་ནས། ཚེ་སྟོད་སྤྲང་པོ་ཡིན་བསྡད་མཁན། ཚེ་སྨད་རྒྱལ་པོ་བྱེད་མཁན་དེ་རྒྱལ་རབས་ལོ་རྒྱུས་དེ་འདྲའི་དེ་ལ་མང་པོ་བཤད་འདུག་བ། སྤྲང་པོ་ཡིན་བསྡད་མཁན་དེ་ཡང་རྒྱལ་པོ་ཆགས་བསྡད་དེ་མང་པོ་ཡོད་རེད། རྗེ་བཙུན་མི་ལའི་ཨ་ཁུ་ལྟ་བུ། འོ་ད་རྗེ་བཙུན་མི་ལའི་གི་ཨ་ཁུ་དང་ཨ་ནེ་དེ་ཚོ་ནང་བཞིན་རེད། ཚེ་སྟོད་ལ་ཁོ་རང་ཚོ་རྒྱུ་ཕྱུག་པོ་དེ་འདྲ་ག་གེ་ཡོད་མ་རེད་དེ། རྗེས་མ་རྗེ་བཙུན་མི་ལའི་གི་ཡབ་དེ་གྲོངས་ཚར་དུས་སྒང་ལ་རྗེ་བཙུན་མི་ལའི་ཅ་ལག་ཚང་མ་ད་ཨ་ཁུ་ཨ་ནེ་ལ་རག་པ་རེད། དེ་ནས་ཡང་རྒྱུ་ཕྱུག་པོ་ཆགས། དེ་ནས་སྡུག་པོ་ཆགས་མཁན་གཅིག་གཅིག་ལ་དགྲ། སྔས་མ་སྤུན་ཀྱག་ཡིན་མཁན་ཡིན་མཁན་རྗེས་ལ་དགྲ་ནང་བཞིན་ཆགས་སོང་བ། དེ་སྤུན་ཀྱག་ཡིན་ན་ཡང་འོ་དེ་འདྲས་ཆགས་ཀྱི་རེད། སྔ་དྲོ་མནའ་མ་བསུས་ཏེ་སྐྱིད་པའི་སྟོན་མོ་བྱས་པ་ལ། ཕྱི་དྲོ་ཁང་པ་རྡིབ་སྟེ་སྡུག་བསྔལ་གྱིས་སྨྲེ་སྔགས་འདོན་པ་ཡང་བསམ་གྱིས་མི་ཁྱབ་ཟེར་དང་། རྗེ་བཙུན་མི་ལའི་ཨ་ཁུ་ཨ་ནེ་དེ་ཚོ་ག་རེ་ད་ཅིག་རྗེ་བཙུན་མི་ལ་གི་རྒྱུ་ནོར་ལོངས་སྤྱོད་དེ་གི་དེ་ཆ་ཚང་ཁོ་གཉིས་ལ་རག་ཡོང་དུས་སྒང་ད་སྐྱིད་པོ་བཏང་ནས་རྗེ་བཙུན་མི་ལ་དང་ཁོ་རང་གི་སྤུན་ཀྱག་སྲིང་མོ་དེ་ལ་སྡུག་པོ་བཏང་། སྡུག་པོ་བཏང་ནས་ཁོ་རང་དེ་ཨ་ཁུ་ཨ་ནེ་གཉིས་སྐྱིད་པོ་བཏང་། དེ་ནས་མི་མང་མང་པོ་སྐད་བཏང་། དེ་ནས་པར་ཊི་དེ་འདྲ་འདྲ་མ་འདྲ་མང་པོ་བཏང་ག་ཅིག་རྗེས་ལ་དེ་ནས་ཆང་ས་རྒྱག་གི་བུ་བོང་དུ་ཆང་ས་རྒྱག་དགོས་ཟེར་ནས་སྟོན་མོ་ཅིག་གྲ་སྒྲིག་བྱས་ཡོང་དུས་སྒང་ཁང་པ་རྡིབ་ནས་ཚང་མ་ཤི་འགྲོ་གི། ད་སྐྱིད་པོ་བཏང་གི་ཡོད་རེད། ལམ་སང་ཁང་པ་རྡིབ་ནས་སྐད་ཅིག་ཅིག་ལ་ཤི་འགྲོ་མཁན་དེ་འདྲའི་མང་པོ་འདུག་ག་འོ་དེ་འདྲའི་མང་པོ་ཡོད་རེད། རྟག་པ་བརྟན་པ་ཡོད་མ་རེད་གསུངས་ཡ་དོན་དག་འདིར་ཏེ། ཁང་པ་རྡིབ་སྟེ་སྡུག་བསྔལ་གྱིས་སྨྲེ་སྔགས་འདོན་པ་ཡང་བསམ་གྱིས་མི་ཁྱབ། ཆོས་ཕྱིར་དཀའ་བ་སྤྱད་དེ་སྡུག་བསྔལ་གྱི་རྣམ་གྲངས་དུ་མ་མྱོང་ཡང་མཐར་བདེ་སྐྱིད་བླ་ན་མེད་པ་ཐོབ་སྟེ། འོ་དེར་དང་། ད་ཆོས་ཡང་དག་པ་ཅིག་བྱེད་ཆེད་དུ་སོ་སོས་ཀྱི་དཀའ་བ་སྤྱད། ལྟོ་གོས་གཏམ་གསུམ་གྱོང་ཁྱེར། སྡུག་པོ་མྱངས། དཀའ་ངལ་དཀའ་བ་སྤྱད། གདོང་ལེན་བྱས། དེ་འདྲས་བྱས་དེ་གི་དེ་ཚེ་སྟོད་དེ་ལ་དཔེ་མི་སྲིད་སྡུག་པོ་མྱངས་ཡོད་རེད། དཀའ་བ་སྤྱད་ཡོད་རེད། ལྟོ་གོས་གཏམ་གསུམ་གྱོང་ཁྱེར་བ་རེད། ཁ་ལག་ཟ་ཡ་རག་གི་ཡོད་མ་རེད། ཉལ་ཡ་ཡག་པོ་རག་གི་ཡོད་མ་རེད། དུག་ལོག་གོན་ཡ་ཡག་པོ་རག་གི་ཡོད་མ་རེད། འོ་དེ་འདྲས་ཡིན་དེ་གི་དེ་ཚོ་དཀའ་བ་སྤྱད་དེ་གི་དེ་ཚོ་ཚེ་སྨད་ལ་དེ་ནི་དཔེ་མི་སྲིད་སྐྱིད་པོ་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་དེ་གི་དེ་འོ་ད་དེ་འདྲས་མང་པོ་ཞེ་པོ་བྱུང་ཡོད་རེད་ཡོད། འོ་དེ་ཚོ་ལ་བསམ་བཏང་གི་ཡིན་ན་ད་ག་རེ་འདུག་ཆོས་ཕྱིར་དཀའ་བ་སྤྱད་དེ་སྡུག་བསྔལ་གྱི་རྣམ་གྲངས་དུ་མ་མྱོང་ཡང་མཐར་བདེ་སྐྱིད་བླ་ན་མེད་པ་ཐོབ་པ། སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་གསུངས་ཏེ། སྔོན་བྱོན་གྱི་རྒྱལ་བ་གོང་མ་རྣམས་དང་རྗེ་བཙུན་མི་ལ་ལྟ་བུ་ཡིན་ནོ། འོ་སྔོན་གྱི་རྒྱལ་བ་གོང་མ་ཐམས་ཅད། ད་ག་ནང་བཞིན་རྗེ་བཙུན་མི་ལ་ལ་སོགས་པ་འོ་དེ་ཚོ་ཚང་མ་དེ་འདྲས་རེད། ཚེ་སྟོད་ལ་སྡུག་པོ་རྐྱང་རྐྱང་མྱངས་དེ་གི། ཟ་ཡས་བཏུང་ཡས་མེད་དེ་ཉལ་ས་མེད་དེ་གི་སྡུག་པོ་རྐྱང་རྐྱང་དཀའ་བ་སྤྱད་ནས་ཆོས་བྱེད་མཁན། ཚེ་སྨད་ལ་དེ་ནི་དཔེ་སྐྱིད་པོ་སྡུག་བསྔལ་སྤུ་ཙམ་མེད། བདེ་བ་ཁོ་ན་དེ་ལོངས་སྤྱད་ཐུབ་མཁན་ཡོད། དེ་འདྲས་ཀྱི་སྐྱེས་བུ་དམ་པ་དེ་འདྲས་མང་པོ་བྱུང་ཡོད་རེད་གསུངས་རེད། སྡིག་པས་བསགས་པའི་ལོངས་སྤྱོད་ཀྱིས། སྐྱིད་པོར་བྱས་ཀྱང་མཐར་སྡུག་བསྔལ་མུ་མཐའ་མེད་པར་འགྱུར་ཏེ་ཟེར་ཏེ། སྡིག་པས་བསགས་པའི་ལོངས་སྤྱོད། ད་སྡིག་པས་བསགས་ཟེར་དུས་སྒང་ལ་ད་མི་ལ་མགོ་སྐོར་བཏང་། དེ་འདྲས་རྫུན་བཤད། འཁྲུག་པ་བརྒྱབ། རྐུ་མ་བརྒྱབ། དེ་འདྲས་བྱས་ནས་རྒྱུ་ནོར་ལོངས་སྤྱོད་བསགས་བཞག་པ་དེ། དེ་མཐའ་མ་སོ་སོ་སྡུག་པོ་མྱངས་ནས་ཡང་དཀའ་ངལ་མང་པོ་མྱངས་བསྡད་མཁན་དེ་འདྲས་མཐོང་ཆོས་མྱོང་འགྱུར་དེ་འདྲས་མང་པོ་ཡོད་རེད་གསུངས་ཏེ། སྡིག་པས་བསགས་པའི་ལོངས་སྤྱོད་ཀྱིས། སྐྱིད་པོར་བྱས་ཀྱང་མཐར་སྡུག་བསྔལ་མུ་མཐའ་མེད་པར་འགྱུར་ཏེ། སྔོན་ཉི་འོག་གི་རྒྱལ་ཁབ་ཏུ་དང་པོ་ཞག་བདུན་འབྲུ་ཡི་ཆར་བབས། དེ་ནས་ཞག་བདུན་གོས་ཀྱི་ཆར་བབས། དེ་ནས་ཞག་བདུན་རིན་པོ་ཆེའི་ཆར་བབས། མཐར་ས་ཡི་ཆར་བབས་ཏེ་ཐམས་ཅད་ས་འོག་ཏུ་ཤི་ནས་ངན་སོང་དུ་སྐྱེས་པ་ལྟ་བུ་ཡིན་ཏེ། སྔས་མ་ཉི་འོག་གི་རྒྱལ་ཁབ། ཉི་འོག་ཟེར་དུས་སྒང་ལ་ཕལ་ཆེར་དེ་མིན་འགྲོ། དེ་འདྲ་ང་ཚོ་ཡིན་ན་དེ་དེ་རིང་སང་ཡིན་ན་ཀ་ཤི་མིར་ཟེར་གི་འདུག་བ། འོ་ཀ་ཤི་མིར་གྱི་ས་ཆ་དེ་ཚོ་བ་ཉི་འོག་གི་ས་ཆ་ཟེར་གི་རེད་དེ། འོ་དེ་ཆུ་མོ་གངྒཱ་ད་དེ་འདྲའི་འགྲོ་ས་གི་ཉེ་ས་ཅིག །Indus Valley Civilization ད་ཕལ་ཆེར་དེ་ཚོ་དང་ཉེ་བོ་རེ་ཅིག་རེད། འོ་དེའི་ཁ་ཐུག་དེ་ཉི་འོག་གི་ས་ཆ་དེ་ཚོའི་སྐབས་ལ་སྔས་མ་ག་རེ་བྱུང་བ་རེད་ཟེར་དུས་སྒང་ལས་ར་སྐྱེ་བ་སྔོན་མ་ཁོ་རང་ཚོ་གི་ལས་བསགས་པའི་རྒྱུ་མཚན་ལ་ལྟོས་ནས་ཞག་བདུན་གྱི་རིང་ལ་འབྲུ་ཡི་ཆར་པ་བབས་པ་རེད་གསུངས་ཏེ། འབྲུ་ཡི་ཆར་པ་ཟེར་དུས་སྒང་ལ་ཟ་ཡ་བཏུང་ཡ་དེ་ཚོ་འབེལ་འབེལ་ལྷུག་ལྷུག་ཟ་རྒྱུ་ཡོད་དེ་གི་ཉི་མ་བདུན་སྐྱིད་པོ་ཞེ་པོ་བྱུང་བ་རེད་དེ། དེའི་རྗེས་ལ་ཡང་བསྐྱར་ཉི་མ་བདུན་དེ་ གོས་ཀྱི་ཆར་བབས་ཟེར་དུས་སྒང་ལ་དེ་ནི་དུག་ལོག་དཔེ་རྫིག་པོ་ཞེ་པོ་དེ་འདྲའི་ཆར་པ་བབས་ནས་ག་ཚོད་ལོངས་སྤྱད་བྱས་སོ་སོ་སྐྱིད་པོ་ཞེ་པོ་བཏང་ཡ་ཉི་མ་བདུན་དེ་འདྲའི་སྐྱིད་པོ་བཏང་བ་རེད། དེ་ནས་ཞག་བདུན་རིན་པོ་ཆེའི་ཆར་བབས་ཟེར། རིན་པོ་ཆེ་ཟེར་དུས་སྒང་ལ་གསེར་དངུལ་ཟངས་དང་གཡུ་བྱུ་རུ་ལ་སོགས་པ་དེ་འདྲའི་ཆར་པ་བབས་ནས་དཔེ་མ་སྲིད་རྫིག་པོ་དེ་འདྲ་ཡང་བྱུང་བ་རེད། ཉི་མ་21སྐྱིད་པོ་བཏང་ཡ་འདུག་ག་ད་དེའི་རྗེས་ལ་མཐར་ས་ཡི་ཆར་བབས་ཟེར་ནས་དེ་ས་མང་པོ་ཆར་པ་བབས་ནས་ཚང་མ་སའི་འོག་ལ་རྡིབ་ནས་ཤི་སོང་བ་རེད་གསུངས་འདུག་འོ་དེ་ཡིན་ཙང་ད་བསམ་བློ་བཏང་ར། ཉི་འོག་ཟེར་དུས་ཕལ་ཆེར་ད་རྒྱ་གར་ངའི་ས་ཆ་འདི་རྒྱ་གར་ནང་ལ་རེད། ང་ཚོ་ཕ་གི་ནང་ལ་མངོན་པ་མཛོད་དང་དེ་འདྲའི་བཤད་ཡོང་དུས་སྒང་ལ་ཉི་འོག་བྱེ་བྲག་སྨྲ་བ་ཟེར། ཐེག་པ་དམན་པའི་ལུགས་ཉི་འོག་བྱེ་བྲག་སྨྲ་བ་ཟེར་དང་། དབུས་བྱེ་བྲག་སྨྲ་བ་ཟེར། ཡུལ་དབུས་བྱེ་བྲག་སྨྲ་བ་དེ་འདྲའི་མང་པོ་དང་། ཉི་འོག་ཟེར་དུས་ཕལ་ཆེར་དེ་འདྲ་རེད། སློབ་དཔོན་དབྱིག་གཉེན་གྱིས་ཁོ་རང་གི་རྩ་བའི་བླ་མ་བསྟེན་ས་དེ་ཕ་གི་ཀ་ཤི་མིར་དེ་བ། མཁན་པོ་འདུན་བཟང་ཟེར། འོ་འདི་སློབ་དཔོན་དབྱིག་གཉེན་གྱི་དེ་ཉི་འོག་རེད། བསྟན་པའི་གཏད་རབས་བདུན་གྱི་ནང་ནས་ཀུན་དགའ་བོ། གཏད་རབས་གཉིས་པ་དེ་རེད། ཀུན་དགའ་བོ་གི་སློབ་མ་ཉི་མ་གུང་པ་ཟེར་གྱི་ཡོད་རེད། ཉི་མ་གུང་པ་དེ་ཆུ་མོ་གངྒཱ་གི་དབུས་སུ། དེ་ནས་ཀུན་དགའ་བོ་གིས་ས་གཅིག་སྤྲུལ་པ་རེད་དེ། ས་གཅིག་སྤྲུལ་ནས་དེ་ནས་ཉི་མ་གུང་པ་ལ་ཁོང་ལ་ཆོས་གསུངས་པ་རེད། ཀུན་དགའ་བོ་དེ་དུས་སྐུ་མྱ་ངན་ལས་འདས་འགྲོ་ཡོད་རེད་ད་ཀུན་དགའ་བོ། དེ་ཡིན་དུས་གང་ལ་ཉིན་ཞོགས་པའི་སྔ་པོ་གཅིག་ལ་དེ་ནས་མི་དེ་ཉི་མ་གུང་པ་ཟེར་མཁན་དེ་ཁོ་ཐུག་ནས་དེ་ཀུན་དགའ་བོས་ཆོས་གསུངས་པ་རེད། ཆོས་གསུངས་དུས་གང་ལ་ཉིན་གུང་ཆུ་ཚོད་12ཏག་ཏག་ཉི་མ་དེ་ཡི་གེ་དཀྱིལ་ལ་སླེབས་དུས་གང་ལ་ཆོས་གསུང་བའི་ནུས་པ་ལ་ལྟོས་ནས་ཁོང་གིས་ཆོས་ཡང་དག་པ་ཉན་ཡོང་དུས་གང་ལ། འོ་དེ་ཉི་མ་ཕྱེད་ཀ་ལ་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ཉི་མ་གུང་པ་ཟེར་ནས། ཁོང་གི་མཚན་ལ་ཡང་ཉི་མ་གུང་པ་ཟེར་བཏགས་རེད། དེང་སང་ཉི་མ་གུང་པ་ལ་ཀུན་དགའ་བོ་གིས་བཀའ་སློབ་ག་རེ་གནང་རེད། ཁྱོད་རང་གི་འགྲོ་དོན་དེ་བསྡད་མེད། ཡ་གི་ཀ་ཤི་མིར་ལ་སོང་ཟེར་ནས་ཀ་ཤི་མིར་ལ་ཕེབས་སོང་སྟེ། འོ་ཀ་ཤི་མིར་ཕེབས་དུས་ཉི་མ་གུང་པ་དེ་རྫུ་འཕྲུལ་ཐོག་ནས་ནམ་མཁའ་ལ་འཕུར་ནས་ཕེབས་པ་རེད་ཟེར་གི་འདུག་ཡ་གི། ནམ་མཁའ་ལ་འཕུར་ནས་ཡ་གི་ཀ་ཤི་མིར་ལ་སླེབས་ཡོང་དུས་གང་ལ་ཡ་གི་མཚོ་དེ་འདྲའི་མང་པོ་ཅིག་ཡོད་ས་རེད་དེ། ཀ་ཤི་མིར་དེ་བ། མཚོ་ཡོད་ས་མཚོ་ནང་ཀླུ་གདུག་པ་ཅན་གདུག་ཅག་དེ་འདྲའི་མང་པོ་ཅིག་འདུག་ཀླུ་ཡི་གནས་དེ་འདྲ་མང་པོ་བཏང་དུས་གང་ལ་ད་ལམ་སང་ཉི་མ་གུང་པ་དེ་འདྲའི་ཕེབས་ཡོང་དུས་གང་ལ་དེ་ཉི་མ་གུང་པ་གིས་ཀླུ་དེ་ཚོ་ལ་ས་ཆ་ཞིག་སློང་བ་རེད། ས་ཆ་སློང་དུས་གང་ལ་ཀླུ་དེ་ཚོ་དཔེ་གདུག་དྲག་པོ་དེ་འདྲ་ཡོད་དུས་གང་ལ་ས་ཆ་སྤྲད་ཡ་ད་ག་བ་ག་བ་ད་དོ་འདི་ཉི་མ་གུང་པ་ལ་གནོད་པ་སྐྱེལ་བསམ་བཏང་སྟེ། གནོད་པ་སྐྱེལ་བསམ་བློ་བཏང་དུས་ཁོང་གིས་སྔགས་དེ་འདྲ་དྲངས་ཏེ་དེ་ནས་རྫས་ཆ་དེ་འདྲ་ཆུ་ལ་དེ་འདྲ་གཡུགས་ན་ཆུ་ཁོལ་སོང་། ཁོལ་དུས་ཀླུ་ཐམས་ཅད་ལམ་སང་སྐྲག་ཐག་ཆོད་དེ་ལམ་སང་ཁོང་གི་སྐུ་མདུན་ལ་ཡར་བཅར་ནས་ཨ་ད་ཡིན་ད་ཡིན་ཁྱེད་རང་ལ་གང་དགོས་པ་དེ་ང་ཕུལ་གི་ཡིན་ཞུས་པ་རེད། དེ་ཁོང་གིས་ང་ལ་ཞེ་དྲག་གལ་དགོས་པ་ང་ས་ཆ་ཞིག་དགོས་ཀྱི་ཡོད་གསུངས། ས་ཆ་ཆུང་ཆུང་ཅིག་ས་ཆ་ག་ཚོད་ཁོ་རང་གི་དེ་ཆོས་གོས། ཆོས་གོས་དེ་འདུག་བར་སྣང་ཐོག་ལ་འདུག་བཀྲམ་སོང་ན་འདི་གི་མ་གི་ས་ཆ་མ་གི་གྲིབ་བསིལ་འདུག་བ། གྲིབ་ནག་ཅིག་མི་འདུག་བས་ཤེ་ཌོ། འོ་འདི་ག་ཚོད་བབས་ས་འོ་འདི་ག་ཚོད་ཅིག་ང་ལ་དགོས་ཀྱི་ཡོད་ཟེར་དུས་གང་ལ་ཀླུ་དེ་ཚོ་ཨ་ད་དེ་བསྣམས་ཕེབས་རོགས་གནང་སོང་། དེ་ནས་ཁོང་གིས་རྫུ་འཕྲུལ་གྱི་ཐོག་ནས་གཅིག་པ་ཆོས་གོས་ཆེན་པོ་ཞེ་པོ་ཅིག་སྤྲོད་དེ་དེའི་ས་ཆ་ཆེན་པོ་ཞེ་པོ་ཅིག་ཁོང་ལེན་སོང་བ་རེད། འོ་འདི་ས་ཆ་འདིའི་ནང་ལོགས་ལ་དེ་འདྲ་འདི་སྐྱེ་གི་རེད་ཟེར། གེ་སར། ཁ་ཆེ། གར་ཁ་ཆེ་ཤ་སྐམ་ཟེར་གི་མ་རེད། ང་ཚོ་འདི་ཁྲུས་བླུགས་དུས་གང་ལ་འདིའི་ནང་ཅིག་བླུགས་གི་འདུག་བ། འོ་འདི་གེ་སར་སྐྱེ་ས་དེ་ས་ཆ་འདིའི་ནང་ནས་སྐྱེས་པ་རེད་ཟེར། བཤད་ཡ་དེ་ཀུན་དགའ་བོ་གི་སློབ་མ་ཉི་མ་གུང་པ། དགྲ་བཅོམ་ཉི་མ་གུང་པ་ཡ་གི་ཉི་འོག་ལ་ཕ་གི་ཀ་ཤི་མིར་དེ་བ་ཕེབས་ཏེ་འོ་དེ་དུས་ཀླུ་ཚོས་ཟིལ་གྱིས་གནོན་ནས་ཁོང་གི་ལྷུང་བཟེད་དེ་ཆོས་གོས་ཀྱི་ཕ་གི་གྲིབ་བསིལ་འོག་ལ་ཡོད་དེ་གའི་འོ་ས་ཆ་འདི་ནས་དེ་ནི་ཀ་ཤི་མིར་ལ་སྐྱེས་ཏེ་དེ་ག་ཟེར་གེ་སར་ཟེར་མཁན་དེ་ཤུགས་ཆེན་པོ་སྐྱེས་པ་རེད་ཟེར་བའི་གུར་གུམ་དེ་ཡིན་པ་འདྲ། འོ་འདི་གང་ལྟར་ངས་དེ་འདྲ་དེ་ཉི་འོག་ཟེར་ཡ་དེ་ངས་ལབ་ཡས་དེ་དེ་རེད། ཕལ་ཆེར་ས་ཆ་འདི་ནས་ཡ་དེ་ཡིན་པའི་གོས་སུ་འདྲ་ཅིག་རེད་ད། ཡ། དེ་ནས་རྗེ་བཙུན་མི་ལ་ལྟ་བུ་སྔོན་བྱོན་གྱི་ཉི་འོག་གི་རྒྱལ་ཁབ་ཏུ་དང་པོ་ཞག་བདུན་འབྲུའི་ཆར་བབས། དེ་ནས་ཞག་བདུན་གོས་ཀྱི་ཆར་བབས། དེ་ནས་ཞག་བདུན་རིན་པོ་ཆེའི་ཆར་བབས། མཐར་ས་ཡི་ཆར་བབས་ཏེ་ཐམས་ཅད་ས་འོག་ཏུ་ཤི་ནས་ངན་སོང་དུ་སྐྱེས་པ་ལྟ་བུ་ཡིན་པས་སྐྱིད་སྡུག་རྟག་པ་མེད་པ་ལ། རེ་དོགས་ཀྱི་འཛིན་ཁྲིད་མི་བྱེད་པར། འཇིག་རྟེན་ཚེ་འདིའི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དོར་ཟེར། སྐྱིད་པ་དང་སྡུག་པ་ཟེར་མཁན་དེ་ལ་རྟག་པ་བརྟན་པ་ཡོད་མ་རེད། སྐབས་འགའ་ལ་སྐྱིད་པོ་ཡོང་གི་རེད། སྐྱིད་པོ་ཡོང་དུས་སྒང་ལ་དཔེ་མ་སྲིད་པའི་ད་དགའ་ཐག་རེ་ཆོད་ནས་དེ་ལ་ཕར་སེམས་གཡེང་འགྲོ་རྒྱུ་ཡོད་མ་རེད་གསུང་བའི་དོན་དག་དེར་བརྟེན། སྐྱིད་ན། སྐྱིད་སྡུག་ཁྱེར་མ་ཐུབ་པ་ཞིག་སྐྱིད་ན་སྐྱིད་པོ་ཡོང་དུས་སྒང་ལ་ད་དགའ་དྲགས་ནས་དཔེ་ཞེ་པོ་དགའ་འཁྲབ་གཏོང་གི་དེ་འདྲས་ཡོང་གི་འདུག་བ། དེ་འདྲས་བྱེད་རྒྱུ་མ་ཧ་ཅང་དགའ་མདོག་ཁ་པོ་བྱེད་རྒྱུ་ཡོད་མ་རེད། སྡུག་པོ་ཡོང་དུས་སྒང་ལ་སྡུག་མདོག་ཁ་པོ་བྱེད་རྒྱུ་ཡོད་མ་རེད་གསུངས་རེད། སྐྱིད་སྡུག་གཉིས་ལ་ངེས་པ་ཡོད་མ་རེད་ཟེར། སྐྱིད་སྡུག་གཉིས་ལ་རྟག་པ་བརྟན་པ་ཡོད་མ་རེད། སྐབས་འགའ་ལ་སྐྱིད་པོ་ཡོང་རེད། སྐབས་འགའ་ལ་སྡུག་པོ་ཡོང་གི་རེད། དེང་སང་དེ་ལ་ཕར་དེ་ཚོ་ལ་ཕར་ཆགས་ཞེན་བྱས་ནས་ཆོ་ག་རེ་ཡོད་རེད་གསུངས་རེད། དོན་དག་སྐྱིད་སྡུག་ལ་རྟག་པ་མེད་པའི་རེ་དོགས་ཀྱི་འཛིན་ཁྲིད་མེད་པ་ཟེར་ཏེ། རེ་བ་དང་དོགས་པ་དེ་འདྲ་བྱེད་དགོས་དོན་ཡོད་མ་རེད་གསུངས་རེད། རེ་བ་དང་དོགས་པ་དེ་འདྲ། ད་རེ་བ་དང་དོགས་པ་ཟེར་དུས་སྒང་ལ་དཔེར་ན་དཔེ་བཞག་ན། ག་འདྲས་དགོས་ཀྱི་རེད་ཟེར་དུས་སྒང་ལ། སྦྲང་བུ་ནང་བཞིན་དགོས་ཟེར། རེ་དོགས་མེད་པ། སྦྲང་བུ་ནང་བཞིན། སྦྲང་བུ་དེ་ཚོ་གིས་མེ་ཏོག་ག་པར་ཡོད་ས་ལ་སྦྲང་བུ་དེ་ཚོ་འཕུར་ནས་འགྲོ་གི་རེད། མེ་ཏོག་དེ་ཕ་གི་ནང་ལ་འདུག་ཕྱིན་བྱས་མེ་ཏོག་དེའི་ནང་ལ་རྩི་བཅུད་སྙིང་པོ་དེ་གང་ཡོད་པ་དེ་ཁོས་ཆ་ཚང་འཐེན་འགྲོ་གི་རེད། འཐེན་འགྲོ་དུས་སྒང་དེ་ནི་ཡར་དུ་འཐེན་དུས་སྒང་དེ་རྩི་བཅུད་དེ་འཐེན་དང་འཐེན་པ་རེད། མེ་ཏོག་སྒང་ལ་བབས་དང་བབས་པ་རེད། བབས་པ་རེད་དེ་མེ་ཏོག་ལ་གནོད་པ་འདི་ག་ཙམ་ཞིག་སྐྱེལ་གི་མ་རེད། མེ་ཏོག་ལ་གང་ཡང་གནོད་གི་མ་རེད། འོ་འཕུར་འགྲོ་དུས་སྒང་ལ་འོ་དེའི་ནང་ལོགས་ཀྱི་རྩི་བཅུད་དེ་ཞིམ་པོ་ཞེ་པོ་འདུག་བསམ་ནས་ཁོ་ལ་ཆགས་ཞེན་དེ་ཡང་ཡོད་མ་རེད། རེ་བ་ད་དུང་ང་ལ་དེ་འདྲའི་རྗེས་ལ་ང་དེ་ཡོང་གི་ཡིན། དེ་ནས་བཅུད་དེ་རག་གི་རེད་བསམ་པའི་དེ་འདྲའི་རེ་བ་ཡང་ཡོད་མ་རེད། འོ་དེ་མེ་ཏོག་དེ་ང་ལ་གནོད་པ་སྐྱེལ་གི་རེད་བསམ་པའི་དོགས་པ་ཡང་ཡོད་མ་རེད། འཕུར་འགྲོ་དུས་སྒང་ལ་ཆགས་ཞེན་སྤུ་ཙམ་མེད་པ་བྱས་བཅུད་དེ་དེ་ལེན་དེ་ནས་འཕུར་ནས་འགྲོ་གི་ཡོད་རེད་གསུངས། དེང་སང་ང་ཚོས་ཆོས་བྱེད་དུས་སྒང་ལ་འོ་དེ་འདྲའི་སྐྱིད་སྡུག་ལ་ལམ་སང་སྐྱིད་ན་སྐྱིད་མདོག་ཁ་པོ། སྡུག་ན་སྡུག་མདོག་ཁ་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་ཏེ། དེ་གཉིས་ལ་རྟག་པ་བརྟན་པ་ཡོད་མ་རེད། དེ་ཚོ་ལ་རེ་དོགས་མེད་པའི་ཐོག་ནས་ཆགས་ཞེན་སྤུ་ཙམ་མེད་པའི་ངང་ནས་དེ་ནི་ཆོས་ཡང་དག་པ་ཅིག་བྱེད་བསམ། དེ་ཚོ་དང་དུ་ཆོས་ཀྱི་དཔེ་ག་རེ་ཟེར་དགོས་རེད། ཆོས་སྦྱང་ས་བཟོ་འདྲ་ཅིག་དེ་འདྲའི་བསམ་བློ་འཁོར་སོང་ན་ཆོས་ག་ནས་ཡིན་ནའི་སྦྱང་ཆོག་གི་རེད། སྣང་སྲིད་ཐམས་ཅད་དཔེ་ཆ་ཡིན། ངས་ཁ་སང་ལབ་ཡིན་པ། འོ་དེ་ཚོ་ཡང་དཔེ་ཆ་ནང་བཞིན་རེད་དེ། འོ་དེ་འདྲའི་ཐོག་ནས། རེ་དོགས་ཀྱི་འཛིན་འཁྲིས་མི་བྱེད་པར། འཇིག་རྟེན་ཚེ་འདིའི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ཏེ། འཇིག་རྟེན་ཚེ་འདི་གི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་ན་བདེ་སྐྱིད་བདེ་བ་དང་སྐྱིད་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་ཡོད་པ་ནས་དེ་ཚོ་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། རེ་དོགས་མེད་པའི་སྒོ་ནས་སོ་སོ་གི་ཆོས་ཡང་དག་པ་བྱས་དེ་ཚོ་ལ་བསམ་བློ་བཏང་དེ་འདྲ་བྱེད་ཀྱི་ཡིན་ན་དེ་ཏན་ཏན་ག་རེ་ཟེར་དགོས་རེད་དེ། སེམས་ལ་དེ་ནས་ཉམས་ལེན་དེ་ཚོ་བྱེད་ཀྱི་ཡིན་ནའི་ཕན་ཐོགས་ཆེ་བ་ཡོང་གི་རེད། རླབས་ཆེ་བ་ཡོད་རེད་གསུངས་རེད། མཆིལ་མ་བཞིན་དུ་དོར་རོ་ཟེར། ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར། མཆིལ་མ་ཟེར་ན་ཁ་ནས་མར་ང་ཚོ་མཆིལ་མ་གཡུག་གི་འདུག་ཨ། ད་ངས་སྐབས་འགའ་ལ་ང་ཚོ་ནམ་རྒྱུན་མཆིལ་མ་མཆིལ་མ་མཆིལ་མ་ཟེར་གྱི་ཡོད་རེད་ནས། ད་མཆིལ་མ་གི་དག་ཆ་ག་རེ་རེད་ཟེར་སོང་ན་ད་ཁྱེད་རང་ཚོ་དེ་ལྟ་ད་གོ་གི་དེ། ཁ་ནས་མར་ལུད་པ་དེ་འདྲ་གཡུག་འདུག་ལུད་པ་ཟེར་འདི་ལུད་པ་དེ་མ་རེད། མཆིལ་རྡོག་ཟེར་མཆིལ་མ་ཟེར་འོ་འདི་རེད་དེ། ཐལ་བ་ནང་བཞིན་བྱས་ནས་ཕར་གཡུག་བཞག་གི་རེད། མཆིལ་མ་ང་ཚོ། མཆིལ་མ་མར་གཡུག་དུས་སྒང་ལ་ང་ཚོ་ལ་རེ་བ་ཡོད་རེད་པས། ཨོ་ངས་མཆིལ་མ་གཡུག་སོང་ན་ང་ལ་འདི་ཕན་ཐོགས་འདི་ཡོད་རེད་བསམ་བསམ་དང་། ཨོ་ངས་མཆིལ་མ་འདི་མར་གཡུག་དུས་སྒང་ལ་ཨ་ཁ་འདི་ང་མཆིལ་མ་འདི་ང་ཕངས་འགྲོ་གི་འདུག་བསམ་པ་དེ་འདྲའི་རེ་དོགས་སྤུ་ཙམ་ཡོད་མ་རེད་ད། ཆགས་ཞེན་མེད་ན་འོ་དེ་འདྲའི་ཕར་གཡུག་པ་ནང་བཞིན་བྱས་ནས་སྐྱིད་སྡུག་དེ་ཚོ་ལ་ཚང་མ་ལ་ཆགས་ཞེན་མེད་པའི་ངང་ནས་དེ་ནི་སོ་སོ་གི་ཆོས་ཡང་དག་པ་བྱེད་ཡ་གཅིག་པོ་ལ། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནའི་དེ་གའི་ཐམས་ཅད་དེ་ཐལ་བ་བཞིན་དུ་ཕར་གཡུག་ནས་ཆོས་ཡང་དག་པ་བྱེད་དགོས་རེད་གསུངས་རེད། ཆོས་ཕྱིར་དཀའ་སྤྱད་དང་སྙིང་རུས་ཀྱི་སྡུག་བསྔལ་དང་དུ་བླངས་ནས། ཨ་རེད། ད་ཡ་གི་རེ་དོགས་ཟེར་རེ་བ་དང་དོགས་པ། རེ་བ་དེ་ག་རེ། ང་ལ་སྐྱིད་པོ་དགོས་ཀྱི་འདུག་བསམ་པ་རེ་བ་རྒྱབ་རྒྱུ་ཡོད་མ་རེད། དོགས་པ་དེ་ཨོ་ང་ལ་དོགས་དེ་ག་ཚོད་སྡུག་བསྔལ་ཡོང་གི་རེད་བསམ་པའི་དོགས་པ་བྱེད་རྒྱུ་ཡོད་མ་རེད། སྐྱིད་སྡུག་གཉིས་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད་གསུངས་པས། ད་འདིར་ད་ཅིང་འདིར་བཤད་དེ་རེད། ཆོས་ཀྱི་དཀའ་སྤྱད་དང་སྙིང་རུས་ཀྱི་སྡུག་བསྔལ་དང་དུ་བླངས། ད་ཆོས་བྱེད་ཡ་ཆེད་དུ་དཀའ་བ་སྤྱད་དགོས་རེད། ཨོ་སྙིང་ཁོང་རུས་པའི་གཏིང་ནས་སོ་སོ་གི་སྡུག་བསྔལ་དེ་ཚོ་ག་ཚོད་བྱུང་ནས་སྡུག་བསྔལ་དང་དུ་བླང་དགོས་རེད། སྡུག་བསྔལ་བྱུང་དུས་སྒང་ལ་ད་འདི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལྟ་བུ་ཡི་བསམ་བློ་བཏང་གི་ཡིན་ན། སྡུག་བསྔལ་དང་ལེན་ཟེར་གྱི་འདུག་ཨ། ད་འདི་ཕལ་ཆེར་མཇུག་བསྡུ་བ་ལས་ཀྱི་མེད་འགྲོ། གཅིག་བྱས་ན་དེ་འདྲའི་ལེན་མདོག་ཁ་པོ་རེད། ང་ཚོ་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་བསླབ་ཡོང་དུས་སྒང་ལ་གཏོང་ལེན་ཟེར་མཁན་སོང་དེ་འདྲས་དང་། དེ་ནས་ག་རེ་ཟེར་དགོས་རེད། བདག་གཞན་མཉམ་བརྗེ་ཟེར་ཡ་དང་། བདག་གཞན་མཉམ་ཟེར་དུས་སྒང་ལ་ང་དང་གཞན་གཉིས་གཅིག་པ་གཅིག་རྐྱང་རེད། གཅིག་པ་ཡིན་པའི་རྒྱུ་མཚན་ཅི་རེད། ང་ལ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་དགོས་ཀྱི་མི་འདུག་འོ་ད་ག་ནང་བཞིན་སེམས་ཅན་གཞན་དག་ཚོ་ལ་ཡང་བདེ་བ་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། གཅིག་པ་རེད་འདུག་ག་བདག་གཞན་མཉམ་དགོས་རེད། ད་བདག་གཞན་བརྗེ་བ་ཟེར་དུས་སྒང་ལ། ང་ལ་སྐྱིད་པོ་ཡོད་པ། ཐོབ་མངའ་ཐང་ཡོད་པ། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ། སྐྱིད་པོ་ཡོད་པ། སྡུག་བསྔལ་མེད་པ། འོ་འདི་གས་ཐམས་ཅད་དེ་ང་སེམས་ཅན་གཞན་དག་ལ་ཕར་སྤྲད་ཀྱི་ཡིན། སེམས་ཅན་དེ་ཚོ་ལ་སྡུག་བསྔལ་དང་ཐོབ་མངའ་ཐང་མེད་པ། སྐྱོ་པོ་ནད་ན་ཚ་སྡུག་བསྔལ་ག་རེ་ཡོད་པ་དེ་གས། དཀའ་ངལ་ག་རེ་ཡོད་པ་དེ་གས་དེ་ང་འཁྱེར་གྱི་ཡིན་བསམ་པ། འོ་དེ་བདག་གཞན་བརྗེ་བ་དེ་བྱང་ཆུབ་སེམས་དཔའ་ཚོ་མ་གཏོགས་གནང་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོ་བྱེད་ཐུབ་ཀྱི་མ་རེད་ཟེར་ལབ་དུས་སྒང་ན། འོ་ན་ང་ཚོ་ཉམས་ལེན་བྱེད་ཡ་ཡོད་མ་རེད་པས་ཟེར་ན། ཉམས་ལེན་བྱེད་ཆོག་གི་རེད་དེ། འོ་དེ་འདྲའི་ཉམས་ལེན་བྱེད་ཀྱི་ཡིན་ན་རླབས་ཆེན་པོ་ཡོད་རེད། དེ་འདྲ་དེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་བཀའ་ཁྲིད་ཅིག་ནང་ལོགས་ལ། བདག་གཞན་མཉམ་བརྗེ་ཟེར་ཡ་ཡོད་རེད་བ། བདག་གཞན་མཉམ་བརྗེ་དེ་ཤུགས་ཆེ་བ་དེ་ག་རེ་ཡོད་ཟེར་ན། ད་རྒྱ་གར་དེ་ཚོ་གི་སྒོམ་རྒྱབ་དུས་སྒང་ལ་མང་ཆེ་བ་དེ་དབུགས་འབྱིན་རྔུབ་འདུག་བ། Breathing system། རླུང་དབུགས་ཡར་ནང་ལོགས་འཐེན་པ་དང་དབུགས་ཕྱི་ལོགས་ལ་མར་བཏང་བ་ཡོད་བ། དབུགས་ཡར་མར་འཐེན་ཏེ། འོ་དེ་དེའི་ཐོག་ནས་བདག་གཞན་མཉམ་བརྗེ་བྱེད་ཡ་གི་དེ་འདྲའི་ལུགས་སྲོལ་དེ་འདྲ་ཡོད། ད་དེ་ཨེག་ཛམ་པལ་ཅིག་བཤད་པ་ཡིན་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་གསུང་གི་འདུག་ད། ག་འདྲས་བྱེད་དགོས་རེད་ཟེར་དུས་སྒང་ལ། མི་ཁ་ཤས་ཡང་དེ་འདྲས་ཡོང་གི་འདུག་བ། སེམས་ཅན་དེ་ཚོ་ལ་ནད་ན་ཚ་སྡུག་ཅག་ཡོད་བསྡད་མཁན། དེ་ནི་དཀའ་ངལ་མང་པོ་ཡོད་བསྡད་མཁན། རྒྱུ་ནོར་ལོངས་སྤྱོད་མེད་བསྡད་མཁན། མུ་གེ་དང་དེ་ནི་སྡུག་རིགས་ངན་ཚད་ཡོད་པ་དེ་གས་ཚང་མ་ང་ཁེ་གི་ཡིན། ང་ལ་བདེ་བ་དཔག་ཏུ་མེད་པ་ཡོད་པ་ཐོབ། མངའ་ཐང་ལོངས་སྤྱོད་ཕུན་སུམ་ཚོགས་པ་སོགས་ཏེ་དགེ་བ་རླབས་ཆེན་པོ་སྒྲུབ་པ་དེ་གས་དེ་ཐམས་ཅད་པ་སེམས་ཅན་ལ་སྤྲད་ཀྱི་ཡིན། དེ་འདྲའི་དམིགས་པ་བྱེད་དགོས་རེད་ཟེར་དུས་སྒང་ལ། ཁ་ཤས་བློ་ཆུང་ཆུང་ཁ་ཤས་ཀྱིས་ང་སེམས་ཅན་གཞན་དག་གི་སྡུག་བསྔལ་དེ་ནི་ང་འཁྱེར་ཐུབ་ས་མ་རེད། སེམས་ཅན་གྱི་ན་ཚ་དེ་ནི་ང་འཁྱེར་ཐུབ་ས་མ་རེད་བསམ་པའི་དེ་ནི་ཞེད་སྣང་བྱེད་ཀྱི་འདུག་ཨང་། འོ་དེ་འདྲའི་ཞེད་སྣང་བྱེད་རྒྱུ་ཡོད་མ་རེད་གསུངས་རེད། འོ་འདི་ཆོས་སྒོམ་དུས་སྒང་ལ་ག་འདྲས་སྒོམ་དགོས་རེད་ཟེར་དུས་སྒང་ལ། སོ་སོ་དེ་དཔེར་ན་གདན་ཅིག་འཇུས་ཅིག་ལས་བསྡད་ས་དེ་ཚོ་སྒོམ་རྒྱབ་དུས་སྒང་ལ། དེ་དཔེ་སྐྱིད་པོ་བྱས་ནས་བསྡད་དགོས་རེད་གསུངས། གདན་ཅིག་དེ་ཏོག་ཙམ་རྐུབ་དེ་ཡར་མཐོ་ཙམ་ཡར་བཞག་རྐང་པ་དེ་མར་ཙམ། འོ་དེ་འདྲས་བྱས་ནས་དེ་སྒོམ་རྒྱབ་པའི་དེ་ཏོག་ཙམ་ལས་སླ་ཡོད་ས་རེད། འོ་དེ་འདྲས་སྒོམ་དུས་སྒང་དེ་དམིགས་པ་དེ་ག་རེ་བྱེད་དགོས་རེད། བདག་གཞན་བརྗེ་བར་དང་གཏོང་ལེན་ཟེར་རེད། ད་སོ་སོ་ལ་ཡོད་བསྡད་མཁན་གྱི་ཐོབ་མངའ་ཐང་དང་ལོངས་སྤྱོད་ཕུན་སུམ་ཚོགས་པ་སྐྱིད་པོ་དང་བསོད་བདེ་དབང་ཐང་དང་ག་རེ་ཡོད་པ་དེ་མིང་གོ་ས་དང་། འོ་དེ་འདྲས་གང་ཡོད་པ་དེ་གས་དེ་དབུགས་མར་བཏང་དུས་སྒང་ལ། ཕར་བཏང་དུས་སྒང་ལ། དེ་སེམས་ཅན་ཐམས་ཅད་ལ་ཕར་ཕོག་སོང་བསམ་པ་བྱེད་དགོས་རེད་གསུངས། འོ་འདི་མ་བྱེད་སྔོན་ལ་དང་པོ་དེ་སོ་སོའི་སྙིང་གའི་ཁ་ཐུག་དེ་ལ། དེ་སྙིང་རྗེ་པོ་ཞེ་དྲག་འདུག་སྟེ། སོ་སོས་སྒོམ་བརྒྱབ་ནས་འགྲིག་རེད་དེ། སོ་སོའི་སྙིང་གའི་ཁ་ཐུག་ལ་དེའི་ནང་ལོགས་ལ་འོད་དཀར་པོ་དེ་འདྲས་ད་ཉི་མ་འབུམ་གྱི་འོད་ནང་བཞིན་ཅིག་ཁོ་སོ་སོའི་སྙིང་གའི་ཁ་ཐུག་ལ་སྒོམ་དགོས་རེད་གསུངས་འདུག་སྟེ། སྒོམ་དུས་སྒང་ལ་དེ་ནི་དབུགས་འཐེན་ཡོང་དུས་སྒང་ལ། སོ་སོ་ལ་གང་ཡག་པོ་ཡོད་པ་དེ་གས་ཐམས་ཅད་དེ་དབུགས་མར་བཏང་དུས་སྒང་ལ་སེམས་ཅན་ཐམས་ཅད་ལ་ཕར་ཕོག་སོང་བསམ་པ་བྱེད། སེམས་ཅན་ལ་སྡུག་བསྔལ་ཡོད་པ་ནད་ན་ཚ་ཡོད་པ་དེ་གས་ཐམས་ཅད་དེ་ཕར་དག་སོང་བསམ་པ་བྱེད། འོ་དེ་འདྲས་སྒོམ་དགོས་རེད་གསུངས་འདུག་ཡང་ཚུར་དབུགས་ཡར་ཚུར་འཐེན་ཡོང་དུས་སྒང་ལ་སེམས་ཅན་དེ་ཚོ་ལ་ནད་ན་ཚ་དཀའ་ངལ་བར་ཆད་རྐྱེན་ངན་དེ་འདྲས་སྡུག་པོ་དེ་འདྲས་མང་པོ་མྱོང་གི་རེད་བ། འོ་དེ་གས་ཐམས་ཅད་དེ་ཕ་གའི་རླུང་འཚུབ་ནག་པོ་ཅིག་ནང་ལོགས་ལ། རླུང་འཚུབ་ནག་པོ་ཅིག་ཕ་ནས་ཚུར་འཐེན་པ་ནང་བཞིན་བྱེད་དགོས་རེད་གསུངས་འདུག་སྟེ། ན་ཚ་དེ་གས་ཐམས་ཅད་དེ་ཚུར་འཐེན་ནས་དེ་སྣ་ཁུང་ནང་ལ་ཡར་འཐེན། དུ་འཐེན་ཚར་དུས་སྒང་ལ་འདི་མར་དེ་སྙིང་གའི་ཁ་ཐུག་འོད་དཔག་ཏུ་མེད་པ་འོད་དཀར་པོ་ཡོད་པ་དེ་མ་ནི་ཡར་རླུང་འཚུབ་ནག་པོ་ཅིག་འཐེན་ཡོང་འདུག་བ། དེ་འོད་དཀར་པོ་ཅིག་ཡོད་རེད་བ། དེའི་ནང་ལ་འདུག་ཚ་འཛུལ་བ་དང་། ད་གིན་རླུང་འཚུབ་ནག་པོ་ནད་ན་ཚ་ཡོད་པའི་གི་རྣམ་པ་དེ་གས་ཐམས་ཅད་དེ་ཕར་དེའི་ནང་ལ་འོད་དཀར་པོ་དེ་ནང་ལ་ཕར་ཐིམ་སོང་བསམ་པ་བྱེད། ཁོ་ཡང་འོད་དཀར་པོ་ཆགས་སོང་བ་རེད། སོ་སོ་ལ་ན་ཚ་ཡོད་པ་ཡིན་ནའི་འོ་དེ་གས་དེ་ཡང་གནས་འགྱུར་བྱས་ནས་འོད་དཀར་པོ་ཅིག་ལ་འགྱུར་ཆོག་གི་རེད་དེ། འོ་དེ་འདྲའི་སྒོམ་གྱི་ཡིན་ན། འོ་དེ་གི་དེ་ནི་སྒོམ་དེ་གི་སོ་སོ་ལ་ད་ཡིན་ད་ཡིན། གཞན་སེམས་ཅན་མང་པོ་ལ་ཡང་ཕན་ཐོགས་རླབས་ཆེན་པོ་ཡོང་གི་རེད། སོ་སོས་བསོད་ནམས་བསགས་ཀྱི་ཡིན་ནའི་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་རེད་གསུངས་འདུག་སྟེ། འོ་དེ་འདྲའི་བྱེད་ཡས་ཀྱི་གཏོང་ལེན་གྱི་རིམ་པ་དེ་དབུགས་འབྱུང་རྔུབ་ཀྱི་སྒོམ་སྟངས་གཅིག་འདི་རེད་དེ། དེ་སྒོམ་དུས་སྒང་ལ་ད་དེ་འོད་དཀར་པོ་ཅིག་ཡོད་པ་སྒོམ་ཡོང་དུས་སྒང་ལ། ཕ་ནི་ཚུར་ནད་ན་ཚ་དེ་ཚོ་ནག་པོའི་རྣམ་པ་ཅིག་ཡོང་བ་དེ་དེའི་ནང་ལ་ཕྱིན་ནས་དེ་ཌི་སོལ་བྱས་དེའི་ནང་ལ། དེ་ཡང་འོད་དཀར་པོའི་རང་བཞིན་དུ་གྱུར་པ་རེད། གནས་འགྱུར་བྱས་པ་རེད། ཊ་རན་སི་ཕོམ་བྱས་པ་རེད་ཟེར་དུས་སྒང་ལ། ད་ཁོ་ལ་དོགས་པ་སྐྱེ་ཡ་མི་འདུག་ག་འདི་ཡང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་འདི་བཀའ་ཁྲིད་ཅིག་ནང་ལ་འདུག་སྟེ། འོ་དེ་ཚོ་སྙིང་རྗེ་པོ་ཞེ་པོ་རེད་འདུག་ག་གཞན་འདི་མིན་པ་ཞིག་ལམ་སང་འོ་ཕ་གི་སྡུག་པོ་གང་ཡོད་པ་དེ་སོ་སོ་ཚུར་འཐེན། སོ་སོ་ཡག་པོ་ཡོད་དེ་ཕར་འཐེན་ཟེར་དུས། ཨ་ང་ཁུར་ཐུབ་ས་མ་རེད་བསམ་བསམ་རེ་ཞེད་སྣང་རེ་སྐྱེ་གི་འདུག་བ། དེང་སང་འོད་དཀར་པོ་དེའི་ནང་ལ་ཐིམ་སོང་བསམ་པ་བྱས། གནས་འགྱུར་བྱས། ནག་པོ་དེ་གས་ཐམས་ཅད་དེ་དཀར་པོ་བཟོས། ཟེར་དུས་སྒང་ལ་ད་སོ་སོའི་སྒང་ལ་ཡི་བསྡད་ཀྱི་མི་འདུག་བ། སོ་སོ་ལ་ཡི་ན་ཚ་སྡུག་བསྔལ་ག་རེ་ཡོད་པ་དེ་ཚོ་ཡི་གནས་འགྱུར་བྱེད་ཡ་འདུག་བ། འོ་དེ་འདྲས་བྱེད་ཀྱི་ཡིན་ན་དེ་སྒོམ་རྒྱབ་ཡ་གི་ཡང་གནད་འགག་ཆེ་ཤོས་གཅིག་བྱང་ཆུབ་སེམས་དཔའི་གི་ལྟ་བ་རེད་དེ། བྱང་ཆུབ་སེམས་དཔའི་གི་སྒོམ་ཉམས་ལེན་རེད་དེ། འོ་དེ་འདྲས་སྒོམ་གྱི་ཡིན་ནའི་རླབས་ཆེན་པོ་ཡོང་གི་རེད་གསུངས་འདུག་འོ་འདི་ཡིན་པ་འདྲ། འདིའི་ནང་ལ་གསུང་ཡས་དེ་ག་རེ་འདུག་ཆོས་ཕྱིར་དཀའ་སྤྱད་དང་སྙིང་རུས་ཀྱིས་སྡུག་བསྔལ་དང་དུ་བླངས་ནས་རྒྱལ་བ་གོང་མའི་གཤེགས་ཤུལ་སྙོག་པ་ཞིག་བྱེད་དགོས་སྙམ་དུ་ཞེ་ཐག་པ་ནས་སྒོམ་གསུངས་ཏེ། ཆོས་ཡང་དག་པ་བྱེད་ཆེད་དུ་དཀའ་བ་སྤྱད་དགོས་རེད་གསུངས་ཏེ། སྡུག་པོ་མྱང་དགོས་རེད་གསུངས། སྡུག་པོ་མ་མྱངས་པ་སྐྱིད་པོ་བྱས་ནས་བསྡད་ནས་ཆོས་ཡང་དག་པ་ཡོང་ཡ་ཡོད་མ་རེད་དེ། ད་ལྟ་སྐྱིད་པོ་བྱས་ནས་བསྡད། ང་ཆོས་བྱེད་ཀྱི་མེད། ཁྱད་མི་འདུག་ང་ཆོས་བྱེད་འདོད་དགོས་དོན་གང་མི་འདུག་བ། ང་ལ་ནི་ག་འགྲིག་གི་འདུག་ལྟོ་གོས་གཏམ་གསུམ་ཚང་མ་ང་ཡག་པོ་ཡོད་བསམ། འདི་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད་དེ། ག་དུས་ཁྱོད་རང་སྡུག་པོ་ཡོང་འགྲོ་ཡོད་མེད་སུ་གཅིག་ཧ་གོ་གི་མ་རེད་དེ། འོ་དེ་ཡིན་ཙང་ཆོས་ཕྱིར་དཀའ་བ་སྤྱད། སྙིང་རུས་ཀྱིས་སྡུག་བསྔལ་དང་དུ་བླངས་ཟེར་ཏེ། སྡུག་བསྔལ་དང་དུ་བླངས་ཟེར་ཏེ། ངས་འདི་ལ་དཔེ་བྱས་ནས་ངས་ད་ཅིང་འདི་བཤད་དེ་འདིར་ཏེ། དེ་ཡིན་ཙང་ཕ་གིའི་སྡུག་བསྔལ་ག་རེ་ཡོད་པ་སོ་སོ་ལ་སྡུག་བསྔལ་དེ་འདྲ་འཕྲད་ཀྱི་འདུག་ན། ཡང་གཅིག་འདི་རེད་དེ། སྡུག་བསྔལ་དེ་འདྲ་དཔེ་མ་ཟད་སོ་སོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། ནད་ན་ཚ་དེ་འདྲ་ཤུགས་ཆེན་པོ་མང་པོ་ཅིག་ཡོང་། ག་ཚོད་དཀའ་ལས་བརྒྱབ་པ་ཡིན་ནའི་ན་ཚ་དེ་ཚོ་དྲག་རྒྱུ་མེད། དེ་གི་དཀའ་ངལ་དེ་ཚོ་ཕར་སེལ་ཡ་ཐབས་ཤེས་ག་ཚོད་བཏང་ནས་ སེལ་མ་ཐུབ་མཁན་བར་ཆད་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་ཡོང་དུས་སྒང་ལ་ག་རེ་བསམ་བཏང་དགོས་རེད། ཨོ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཏན་ཏན་དེ་ངེད་ཀྱི་སྐྱེ་བ་སྔོན་མ་ངས་སྡུག་ཅག་ཅིག་བྱས་ཡོད་ཀྱི་རེད། དེ་ཡིན་ཙང་དེའི་རྣམ་པར་སྨིན་པ་དེ་ངས་མྱོང་བ་ཡིན་གྱི་རེད། མི་གཞན་དག་ལ་ང་ཁག་བཀོ་ཡ་ག་གེ་ཡོད་མ་རེད། ང་རང་གིས་བྱས་པ་རེད་བསམ་དགོས་རེད་ཟེར་ཏེ། སྐྱེ་བ་སྔོན་མ་སོ་སོ་གི་ལས་ངན་པ་ཅིག་སྡུག་ཅག་བྱས་ཡོད་ཀྱི་རེད། རྒྱུ་མཚན་དེ་ལ་ལྟོས་ནས་དེ་ད་རེས་ང་མྱོང་གི་འདུག་བསམ་པ་དེ་སྡུག་བསྔལ་དང་དུ་བླངས་ཟེར་དེ་རེད་དེ། སོ་སོ་ན་ཚ་ཤུགས་ཆེན་པོ་ཅིག་ན་གི་འདུག་ནས། ན་ཚ་ན་ཡོང་དུས་སྒང་ལམ་སང་ཨ་ང་ན་གི་འདུག་སྐད་རྒྱབ་ཡ་བྱས་སོང་ན་ན་ཚ་དེ་སྡུག་ཏུ་འགྲོ་གི་ཡོད་ས་རེད། དེ་ལས་བསམ་བློ་ག་རེ་བཏང་རེད། ཨོ་ན་ཚ་དེ་འདྲའི་ན་གི་འདུག་རྒྱུ་མཚན་ཅི་རེད་འདུག་བསམ་ན། སྐྱེ་བ་སྔོན་མ་ངས་ཀྱི་སེམས་ཅན་མང་པོ་བསད་ཡོད་ཀྱི་རེད་གཅིག་བྱས། སེམས་ཅན་བསད་པ་ཙམ་མ་ཟད་དེ་མི་དཔེར་ན་མི་ནད་པ་དེ་འདྲས་ལ་ངས་རོགས་པ་ཡང་བྱས་ཡོད་ཀྱི་མ་རེད། སེམས་ཅན་ཡང་མང་པོ་བསད་ཡོད་ཀྱི་རེད། སྲོག་བཅད་པའི་གི་ཉེར་ལེན་རེད། རྣམ་སྨིན་རེད་དེ། ད་ལྟ་ན་ཚ་མང་པོ་ན་ཡ་དེ། ཨོ་དེ་སེམས་ཅན་མང་པོ་བསད་པའི་ལྟར་དེ་ཡིན་ཙང་ཨོ་ང་རང་གིས་སྐྱོན་བྱས་འདུག་ག་དེ་ཡིན་ཙང་ད་རེས་ང་སྡུག་པོ་མྱང་གི་འདུག་དེ་སྡུག་པོ་མྱང་བ་ཡག་པོ་རེད་འདུག་དེ་ང་ལ་དངོས་གནས་འདི་ཡོན་ག་རེ་ཟེར་རེད། བསླབ་བྱ་རེད་འདུག་བསམ་པ་ཅིག་སོ་སོ་འདི་སྒོམ་གྱི་ཡིན་ན་ད་ཅིང་ཟུག་མང་པོ་བརྒྱབ་པའི་དེ་ཚོ་ཡང་ཟུག་དེ་ཚོ་ཡང་ཆུང་རུ་འགྲོ་གི་རེད་དེ། ན་ཚ་ཡང་མགྱོགས་པོ་དྲག་མདོག་ཁ་པོ་རེད་དེ། ན་ཚ་དྲག་མ་དྲག་ཟེར་སྐབས་འགའ་ལ་སེམས་མ་བདེ་བ་ཆགས་ཀྱི་མི་འདུག་གས། སེམས་པ་སྨྱོ་འཚུབ་འཚུབ་དེ་འདྲ་ཆགས་ཀྱི་མི་འདུག་གས། ངས་ཟེར་ན་དེ་ཚོ་དེའི་རྣམ་པ་དེ་ཚོ་སྒོམ་གྱི་ཡིན་ན་སེམས་མ་བདེ་བ་དེ་ཚོ་ཕར་ཞིག་འགྲོ་གི་རེད་དེ། སྨྱོན་པ་ཆགས་ཡ་དེ་ད་ག་སྨྱོན་པ་ཡོང་ཡ་ཡོད་མ་རེད། སོ་སོ་སེམས་མ་སྐྱིད་པ་ཞིག་སོ་སོས་བཟོ་གི་ཡོད་རེད་བ། སྡུག་བསྔལ་དེ་འདྲ་ཡོད་དུས་སྡུག་བསྔལ་དང་དུ་ལེན་ཐུབ་ཀྱི་ཡོད་མ་རེད། དཀའ་ངལ་འཕྲད་དུས་སྐབས་ལ་དཀའ་ངལ་དང་དུ་ལེན་ཐུབ་ཀྱི་ཡོད་མ་རེད། དེ་ནི་སེམས་དེ་ཕར་ཌི་པི་རེ་ཤན་ཟེར་གི་འདུག་ཨིན་ཇི་ནང་ལ། དཔེ་འདི་སོ་སོ་སོ་བ་དེ་ང་འུ་ཐུག་ནས་ད་ངས་ང་རྐྱང་རྐྱང་སྡུག་པོ་ཡོང་འདུག་སེམས་ནང་ལ་སྡུག་པོ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། ད་དུང་དེ་འདྲའི་བསམ་གི་ཡོད་རེད། ལས་ངན་པ། ང་གཅིག་པོ་ཡོང་གི་འདུག་གཞན་དག་ལ་སྡུག་པོ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར། ཁྱོད་རང་ལ་ག་རེ་དབང་ཆ་ཡོད་རེད་དེ་འདྲའི་ལབ་ཡ། ཡོད་མ་རེད། སོ་སོ་སྡུག་པོ་ཡོང་ནས་གཞན་དག་ལ་སྡུག་པོ་ཡོང་དགོས་རེད་ཟེར་ཁྱབ་པ་གང་ཡང་ཡོད་མ་རེད། དེ་གཞན་དག་མ་ཡོང་དུས་སྒང་ལ་ད་དུང་དགའ་བ་སྒོམ་དགོས་རེད། ཨ་ཙི་ད་རེས་ང་ན་ཚ་དེ་འདྲ་ཞིག་ན་སོང་། དེ་ཚོ་ལ་ན་ཚ་ཡོང་གི་མི་འདུག་འདི་ནང་བཞིན་ན་ཚ་དེ་དེ་ཚོ་ལ་དེ་འདྲའི་ན་ཚ་མ་ན་བ་ཤོག་ཅིག་བསམ་པའི་སྨོན་ལམ་བཏབ་པའི་བསམ་བཏང་དགོས་རེད་བ། འོ་འདི་བཏང་ད་ཁྱེད་རང་ན་ཚ་དེ་མགྱོགས་པོ་དྲག་མདོག་ཁ་པོ་རེད་དེ། སེམས་མ་བདེ་བ་དེ་ནི་ཡོང་ཡ་ཡོད་མ་རེད་ངས་ཟེར་ན། སེམས་མ་བདེ་བ་སོ་སོས་བཟོ་གི་ཡོད་རེད། ཌི་པི་རེ་ཤན་དེ་རིང་སང་ཨེན་ཛའི་ཊི་ཟེར་ཨིན་ཇི་ནང་ལ། ཕི་ཡར་ཟེར་ཞེད་སྣང་འཇིགས་སྣང་སྐྱེ་གི་ཡོད་རེད། འོ་དེ་ཚོ་ཐམས་ཅད་དེ་འདི་རེད། སོ་སོ་ལ་འདི་ཡོད་རེད་བ། པི་རའིཌ་ཨིན་ཇི་ནང་ལ་ན། ང་རྒྱལ། ང་ཡིན་བསམ་པའི་འོ་འདི་ཤུགས་ཆེ་བའི་རྟགས་རེད། འདི་ཉུང་དུ་བཏང་དང་ཏན་ཏན་ན་ཚ་དེ་ཉུང་དུ་འགྲོ་གི་རེད། སེམས་མ་བདེ་བ་དེ་ཏན་ཏན་དྲག་འགྲོ་གི་རེད་བསམ་ངའི་བསམ་པ་ལ། ད་འདི་ད་དུང་འདི་ཉམས་ལེན་མ་བྱས་ན་ད་དུང་སེམས་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་རེད་དེ། འོ་དེ་དུས་ཚོད་ཚོད་ནས་སེམས་ཕྱི་ལོགས་ལ་གཡེང་འགྲོ་དུས་སྒང་ལ་དེ་ནི་བླ་འཁྱར་ཟེར་གི་མི་འདུག་སེམས་ཕྱི་ལོགས་ལ་གཡེང་འགྲོ་གི་རེད། སེམས་ནང་ལ་ཚུར་བཀུག་ཐུབ་མ་རེད། དེ་འདི་འདྲའི་དེ་འདྲ་བྱས་ནས་ཤི་འགྲོ་གི་རེད། འོ་དེ་ཡང་སོ་སོས་བཟོས་པ་རེད་མ་གཏོགས་མི་གཞན་དག་གིས་བཟོས་པ་མ་རེད་ད། ད་མི་ཁ་སང་ཁ་སང་མི་དེ་འདྲའི་སྐད་ཆ་དེ་འདྲའི་ང་ལ་དྲིས་སོང་། དེ་ཁྱེད་རང་གིས་ཆོས་དེ་འདྲས་ཟེར་གི་འདུག་བ་ཟེར། ལས་རྒྱུ་འབྲས་དེ་འདྲས་མང་པོ་ཡོད་དུས་སྒང་ལ་ཁོ་རང་གིས་ལས་བསགས་ནས་ཁོ་རང་རང་གི་སྟེང་དུ་མྱོང་གི་རེད་ཟེར་གི་འདུག་བ། དེ་འདྲས་ཡིན་ན་ད་ཅིག་ཌོག་ཊར་དེ་འདྲས་ཀྱིས་ཟེར་དཔེ་བཞག་ཟེར་ད། ཌོག་ཊར་དེ་འདྲས་ཀྱིས་དེ་ནི་མི་དེ་གི་ཟུག་ཞེ་པོ་བརྒྱབ་ནས་ད་ཨ་ར་མ་བལྟས་པ་བྱས་དཀའ་ངལ་ཞེ་པོ་འཕྲད་ཡོང་དུས་སྒང་ལ་ཌོག་ཊར་དེ་གིས་སྙིང་རྗེ་ནས། ཨ་ཙི་ད་མི་དེ་སྡུག་བསྔལ་ཞེ་པོ་ཅིག་མྱོང་གི་འདུག་ད་ག་རེ་བྱེད་དགོས་ན་བསམ། ད་དེ་ཟུག་དེ་ཁོ་དཔེ་འདི་ཟུག་འདི་ཁོ་སྒོམ་ཐུབ་ཀྱི་ཡོད་ས་མ་རེད་བསམ་ནས་ཁབ་བརྒྱབ་ནས་བསད་བཞག་ན་ཡག་ས་རེད་བསམ་ནས་ཌོག་ཊར་གྱིས་འདི་འདྲའི་ཁབ་བརྒྱབ་ནས་ཁོ་བསད་པ་ཡིན་ན། དེ་ཁོས་སྔས་མ་ལས་བསགས་པ་དེ་ལས་དེ་ངེད་ཀྱིས་བཀག་པ་རེད་པས་ཟེར་འདུག་སྐད་ཆ་དྲིས་འདུག་ང་ལ། ལས་དེ་བཀག་པ་རེད་པས་ཟེར་འདུག་ང་ལ། བཀག་པ་མ་རེད། དེ་ཁྱེད་རང་གིས་བསད་པ་དེ་ལས་དེ་ཁོ་རང་གི་ལས་རེད་ཟེར་ཏེ། ཁྱེད་རང་གིས་མ་བསད་པ་ཡིན་ནའི་དེ་ཁོ་རང་གི་ལས་རེད། ཁྱེད་རང་གིས་བསད་པ་ཡིན་ནའི་ཁོ་རང་གི་ལས་རེད་ཟེར། ད་དེ་རེད། ད་གཉིས་ཀ་ལས་རེད། དཔེར་ན་སྤུ་གུ་སྐྱེ་ཡོད་པ་སྤུ་གུ་སྐྱེ་མེད་པ་བཟོ་གི་འདུག་ཨ། སྤུ་གུ་སྐྱེ་བ་མེད་པ་བཟོ་ཡ་ཟེར་དུས་ངས་ཟེར་ན་དཀའ་ལས་ཁག་པོ་ཡིན་གྱི་རེད་དེ། སོ་སོས་ལས་བསགས་མེད་ན་སྤུ་གུ་སྐྱེ་གི་མ་རེད། ལས་བསགས་ཡོད་ན་སྤུ་གུ་སྐྱེ་ཡོད་ན་ཁབ་བརྒྱབ་ནས་ངའི་བསམ་པ་སྐྱེ་གི་ཡོད་ཀྱི་རེད་བསམ་གི་འདུག་འོ་ད་ཁབ་བརྒྱབ་ནས་སྤུ་གུ་སྐྱེ་གི་མི་འདུག་འོ་དེ་ཡང་ལས་རེད། ངས་ཟེར་ན། ལས་རེད་མ་གཏོགས་ལས་མེད་པ་བཟོ་ཡ་སུ་གཅིག་གི་དབང་ཆ་ཡོད་མ་རེད། སོ་སོས་ལས་བསགས་པ་ཡིན་ན། འོ་རྒྱུ་མཚན་དེ་ཡི་ཕྱིར། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་དགོས་རེད། སྡུག་བསྔལ་དང་ལེན་བྱེད་དགོས་རེད། སྡུག་བསྔལ་ཟེར་ན་ག་རེ་ཧ་གོ་གི་ཡོད་པས། དཔེར་ན་ནད་ན་ཚ་བྱུང་ན་སྡུག་བསྔལ་རེད། ཁྱེད་རང་གི་བསམ་བློ་གཅིག་ཡོད་རེད། ང་དེ་འདྲས་དེ་འདྲས་དེ་འདྲས་བྱེད་དགོས་རེད། དེ་སྒྲུབ་ཀྱི་ཡོད་མ་རེད། དེ་ཡང་སྡུག་བསྔལ་རེད་བ། འོ་དེ་འདྲས་སྒྲུབ་ཀྱི་མི་འདུག་ན་དཀའ་ངལ་བར་ཆད་མང་པོ་ཡོང་གི་འདུག་ན་ལམ་འགྲོ་རྒྱུག་གི་མི་འདུག་ན། འོ་དེ་ལ་སེམས་ཁྲལ་བྱེད་རྒྱུ་ཡོད་མ་རེད། ཨ་ཙི་དེ་འདྲས་ཡོད་རེད། ང་རང་གི་སྡུག་ཅག་བྱས་འདུག་བསམ་སོ་སོ་སོ་འདི་བཤགས་པ་ཟེར་གི་འདུག་ཨ། བཤགས་པ་ཟེར་ཡ་ལ་སྔན་ཆད་བཤགས་ཕྱིན་ཆད་སྡོམ་ཟེར་འོ་དེ་རེད་དེ། སྔས་མ་སོ་སོས་བྱས་བཞག་པ་ཨོ་ལས་དེ་ང་ད་རེས་ང་དཀའ་ངལ་དེ་འདྲས་བྱུང་གི་འདུག་སྡུག་པོ་དེ་འདྲས་བྱུང་གི་འདུག་སྔས་མ་ངས་ཀྱི་སྐྱོན་དེ་འདྲས་བྱས་ཡོད་རེད་བཤགས་དགོས་རེད་དེ། ངོས་ལེན་བྱེད་དགོས་རེད། ཨིན་ཇི་ནང་ལ་ནི་བཤགས་པ་དེ་ལ་ཀོན་ཕེ་ཤན་ཟེར་གི་འདུག་བ། སོ་སོས་ལས་ངན་པ་བྱས་པ་དེ་ཀོན་ཕེ་སི་བྱེད་དགོས་རེད། ཨ་ཙི་ང་རང་གིས་ནོར་བ་རེད་བསམ་དགོས་རེད་དེ། འོ་འདི་བསམ་གི་མ་རེད། ད་ལྟ་སྡུག་པོ་ཅིག་ཡོང་དེ་སྐད་རྒྱབ་བྱས་དེ་ནི་སྐད་རྒྱབ་ན་དྲག་རྒྱུ་ཡོད་པ་ནང་བཞིན། ངས་ཁྱེད་རང་ཚོ་ལ་ལབ་དགོས། ང་རང་ཡང་དེ་འདྲ་ཡོང་གི་ན་ཡོང་དུས་སྐབས་ལ་སྐད་ཤོར་གི་འདུག་སྟེ། དེ་ང་སྐད་ཤོར་གི་མི་འདུག་ཟེར་གི་ཡོད་མ་རེད་དེ། ང་ཚོ་ཚང་མ་འཇིག་རྟེན་མི་ན་འགྲོ་བ་སེམས་ཅན་འདི་ན་འཁོར་བའི་ནང་བསྡད་གཅིག་པ་རེད་བ། འོ་དེ་འདྲས་ཡོང་གི་འདུག་དེའི་སྐབས་དེ་སོ་སོས་གཟབ་གཟབ་བྱས་ནས་སེམས་མར་བཀུག་ཐུབ་སོང་ན། ཏན་ཏན་ན་ཚ་ནད་ན་ཚ་དེ་ཚོ་ཉུང་དུ་འགྲོ་གི་ཡོད་རེད་དེ། འོ་དེ་ཆོས་ཀྱི་བྱིན་རླབས་ཟེར་ན་ཆོས་དེ་བདུད་རྩི་རེད་ཟེར་ཡས་དེ་འདི་རེད། ཆོས་དེ་སྨན་རེད་ཟེར་ཡས་དེ་འདི་རེད་དེ། འོ་ཆོས་ཀྱི་ཐོག་ནས་སྨན་ཡག་ཤོས་དེ་འདི་རེད་དེ། དེ་ཙང་སྡུག་བསྔལ་དང་དུ་བླངས་ནས། རྒྱལ་བ་གོང་མའི་གཤེགས་ཤུལ་སྙོགས་པ་ཞིག་ཟེར་ཏེ། རྒྱལ་བ་གོང་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྔར་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་མཁན་དེ་ནི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་དང་འཕགས་པའི་གང་ཟག་ག་ཚོད་མང་པོ་ཡོད་ཀྱི་རེད་ད། སངས་རྒྱས་ས་ལ་ཡར་འགྲོ་མཁན། འོ་དེ་ཚོ་གཤེགས་ཤུལ་ལམ་འདི་ལ་འགྲོ་མཁན་གྱི་རྒྱལ་བ་བྱང་ཆུབ་སེམས་དཔའ་དེ་ཚོ་ཁོང་ཚོས་འགྲོ་བ་དེ་ནང་བཞིན་བྱས་ན་ང་ཡང་དེ་ལམ་ལ་སྙོག་གི་ཡིན་ཟེར་དུས་སྒང་ལ་ང་ཡང་དེ་ལ་སླེབས་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། སྙོག་ཟེར་དེ་འདི་རེད་དེ། སྙེག་པ་སྙོག་པ་ཟེར་དོན་དག་འདི་རེད། ཡ་གིར་སླེབས་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། གཤེགས་ཤུལ་སྙོག་པ་ཞིག་བྱེད་དགོས་སྙམ་དུ་ཞེ་ཐག་པ་ནས་བསྒོམ་ཟེར་ཏེ། སྙིང་ཁོང་རུས་པའི་གཏིང་ནས་ཐག་དེ་པ་ཡག་པོ་བྱས་ནས་བསྒོམ་དགོས་ཀྱི་རེད། བཟང་པོ་དང་ངན་པ་ཡང་མི་རྟག་སྟེ། སྐབས་འགའ་ལ་བཟང་པོ་སྐྱིད་པོ། སྡུག་བསྔལ་སྐབས་འགའ་ལ་སྡུག་བསྔལ་ངན་པ། དེ་འདྲའི་ཡོང་བ་དེ་ཚོ་ལས་སྡུག་པོ་ཡོང་དུས་སྒང་ལ་ཨ་ཙི་སྡུག་པོ་ཞེ་པོ་བྱུང་སོང་བསམ་ནས་སྡུག་མདོག་ཁ་པོ་བྱེད་རྒྱུ་ཡོད་མ། ངས་ད་ཅི་ལབ་ཡིན་པ། ངན་པ་བྱུང་དུས་སྒང་ལ་ད་ངན་པ་ཞེ་པོ་ཅིག་བྱུང་སོང་བསམ་ནས་ཧ་ལས་ལས་བྱས་ནས་སོ་སོ་སེམས་ཤི་འགྲོ་མཁན་དེ་འདྲས། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། སྐྱིད་པོ་བྱུང་དུས་སྒང་ལ་ཨ་ད་ད་རེས་ལས་སྐྱིད་པོ་མ་བྱུང་ཟེར་ནས་འཕག་འཚག་གློད་ནས་ཞེ་པོ་དགའ་འཁྲབ་རྒྱུ་དེ་འདྲས་དེ་འདྲས་བྱེད་རྒྱུ་ཡོད་མ་རེད། དགའ་ན་དགའ་མདོག་བྱེད་རྒྱུ་ཡོད་མ་རེད། སྡུག་ན་སྡུག་མདོག་བྱེད་རྒྱུ་ཡོད་མ་རེད། དོན་དག་དེ་རེད་དེ། འོ་ལམ་སང་རང་གི་མཚན་ཉིད་དེ་ས་སྐྱ་ལེགས་བཤད་ནང་ལ་འདུག་བ། ག་རེ། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་བ། རང་གི་མཚན་ཉིད་ལེགས་ལྡན་པ། དེ་ནི་སྐྱེས་བུ་དམ་པ་ཡིན་གསུངས་འདུག་བ། བསྟོད་ར་བཏང་ཡོང་དུས་སྒང་ལ་དགའ་འགྲོ་མཁན། སྨད་ར་བཏང་དུས་སྒང་ལ་ཁོང་ཁྲོ་ལངས་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་དེ་འདྲས་ཡོད་ན་དེ་སྐྱེས་བུ་དམ་པ་མ་རེད། བསྟོད་ར་བཏང་ནས་ད་ག་རང་བསྡད་ཡོད་རེད། སྨད་ར་བཏང་ནས་ཁོ་རླུང་ལངས་ཡ་ཡོད་མ་རེད། ད་ག་རང་བསྡད་རང་གི་མཚན་ཉིད་ལེགས་ལྡན་པ། འོ་དེ་སྐྱེས་བུ་དམ་པ་རེད། འོ་དེ་འདྲས་བྱེད་དགོས་ཀྱི་རེད་གསུངས་པ་རེད། བཟང་པོ་དང་ངན་པ་ལ་ཡང་མི་རྟག་དེ་གས་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད་འདུག་དེ་ལ་ཆགས་ཞེན་བྱས་ནས་ཆོ་ག་རེ་ཡོད་རེད། རེ་དོགས་བྱས་ནས་ཆོ་ག་རེ་ཡོད་རེད། བཟང་པོ་ཡིན་ན་བཟང་པོ་ཅིག་ང་ལ་དགོས་ཀྱི་འདུག་བསམ་པའི་རེ་བ་བརྒྱབ་ནས་ཆོ་ག་རེ་ཡོད་རེད། ངན་པ་དེ་ང་ལ་དགོས་ཀྱི་མི་འདུག་ཟེར་དོགས་པ་བྱས་ནས་ཆོ་ག་རེ་ཡོད་རེད། རེ་དོགས་བྱེད་དགོས་དོན་ཡོད་མ་རེད་གསུངས་པ་རེད། འཇིག་རྟེན་གྱི་ཕྱོགས་ནས་ཀྱང་ཁེ་གྲགས་དང་གཏམ་བཤད། ཁེ་གྲགས་དང་གཏམ་བཤད། ཤེས་རྒྱ་དང་འཕེར་ཡོད། དཔའ་རྩལ་དང་། སྤྱང་གྲུང་འཛོམས་པ་རྣམས་ཀྱང་རྒུད་པའི་དུས་ལ་བབས་སོ། དེར་བརྟེན། དཔེར་ན་འཇིག་རྟེན་པའི་གི་བསམ་བློ་བཏང་བ་ཡིན་ན་ཡང་ཟེར་ནས། འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་ན་ཁེ་གྲགས་དང་གཏམ་བཤད། ཁེ་གྲགས་ཟེར་དུས་སྒང་ལ་ཁེ་བཟང་ཆེན་པོ་དེ་འདྲས། སོ་སོ་ལ་ཕར་ལེན་ཐུབ་མཁན་དྲག་པོ་སྟོབས་མངའ་ཐང་ཤུགས་ཆེན་པོ་ཡོད་དེ་མཁན་ཁེ་གྲགས་ཟེར་ན་འདི་རེད། འོ་དེ། གཏམ་བཤད་ཟེར་དུས་སྒང་ལ་སྐད་ཆ་བཤད་ཡ་དེ་ཚོ་ལ་དཔེ་མི་སྲིད་པའི་མཁས་པ་ཡོད་དེ་མཁན། ཁ་མཁས་པ་དེ་འདྲ་ཞེ་པོ་ཡོད་དེ་མཁན། འོ་ཤེས་རྒྱ་ཟེར་དུས་སྒང་ལ་ཤེས་བྱ་ཡོན་ཏན་ལ་དཔེ་མི་སྲིད་པའི་སྟོབས་ཆེན་པོ་རིག་སྟོབས་ཆེན་པོ་ཡོད་དེ་མཁན། འཕེར་ཡོད་ཟེར་དུས་སྒང་ལ་དཔེ་མི་སྲིད་ད་ག་རེ་ཟེར་དགོས་རེད། ཨིན་ཇི་ནང་ལ་ཡིན་ན། པ་རའིཌ་ཟེར་གི་རེད། ད་པ་རའིཌ་རང་མ་རེད། ད་ག་རེ་ཟེར་དགོས་རེད། འོ། ཁེ་འཕེར་ཡོད་པ་ཟེར་དུས་ལས་ཀ་ཆེ་ཚད་གང་པོ་ཐམས་ཅད་དེ་ཕར་རླབས་ཆེན་པོ་བྱེད་ཐུབ་མཁན། ཤུགས་ཆེན་པོ་བྱེད་ཐུབ་མཁན། འོ་དེ་འདྲས་ལ་ཟེར་གི་རེད། དཔའ་རྩལ་དང་དཔའ་བོ་དང་རྩ་ལག་ཆེན་པོ་ཡོད་དེ་སྤྱང་གྲུང་འཛོམས་པ་རྣམས་ཀྱང་མཐར་རྒུད་པའི་དུས་ལ་བབས། ཐ་མ་དེ་ཚོ་ཡང་མར་ཉམས་འགྲོ་གི་རེད་ད། གང་ཡང་མི་ཤེས་པ་ཆགས་རྒྱུ་ཡོད་རེད་ད། སྔོན་བསགས་ཀྱི་བསོད་ནམས་ཟད་ཙ་ན་བསམ་བློ་ཐམས་ཅད་ཕྱིན་ཅི་ལོག་ཏུ་སྐྱེ་སྟེ་ཟེར། འོ་ད་སེམས་སྐྱེ་བ་སྔོན་མ་སོ་སོ་གི་སྔོན་བསགས་པའི་བསོད་ནམས་ཀྱི་འབྲས་བུ་དེ་བསོད་ནམས་ག་ཚོད་བསགས་བཞག་པ་དེ་རྒྱུ་དེ་ཟད་ཚར་སོང་ན། དེ་སེམས་ནང་ལ་བསམ་ངན་ཆགས་རེད། ད་ཅི་ངས་ལབ་སོང་། རྒྱལ་པོ་ང་ལས་ནུ། རྒྱལ་པོ་ང་ལས་ནུ་གིས་བསོད་ནམས་ཀྱི་སྟོབས་ཆེན་པོ་རླབས་ཆེན་པོ་བསགས་པ་རེད། རླབས་ཆེན་པོ་བསགས་བཞག་པ་དེ་ད་ཟད་འགྲོ་དོ་ཡོད་དུས་སྒང་ལ་དེ་ནི་བསམ་ངན་ཆགས་པ་རེད་ཟེར་དུས་སྒང་ལ་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་བསད་དགོས་བསམ་པ་རེད་དེ། བསམ་ངན་ཆགས་རེད། འོ་ད་དོན་དག་དེ་རེད། སྔོན་བསགས་ཀྱི་བསོད་ནམས་ཟད་ཙ་ན་བསམ་བློ་ཐམས་ཅད་ཕྱིན་ཅི་ལོག་ཏུ་སྐྱེ་ཟེར་ཏེ། བསོད་ནམས་ཟད་ཡོང་དུས་སྒང་ལ་སེམས་ཀྱི་ནང་ལ་འདྲ་མ་འདྲ་དྲན་ཡོང་གི་རེད་དེ། རྐུ་མ་རྒྱབ་ཡས་སོང་དང་སེམས་ཅན་མི་བསད་ཡས་སོང་དེ་འདྲའི་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་དང་འགྲན་སེམས་དང་། འོ་དེ་འདྲའི་ཤུགས་ཆེན་པོ་སྐྱེ་ཡས་དེ་རྒྱུ་མཚན་གཅིག་རེད། བསོད་ནམས་ཟད་ཡོང་དུས་སྒང་ལ་དེ་འདྲའི་བྱེད་ཀྱི་རེད་ད་གསུངས་ཏེ། འོ་དེ་ཡིན་ཙང་དེ་ཚོ་ཕར་གཟབ་གཟབ་བྱས་ནས་སོ་སོ་དེ་ཚོ་མ་བྱེད་བསམ་བཏང་ན་ཡག་པོ་རེད་བ། བྱ་བ་ཐམས་ཅད་ལམ་དུ་མི་འགྲོ། མིའི་ཆ་སོགས་བྱ་བ་བྱེད་ཚད་གང་པོ་ལམ་དུ་འགྲོ་གི་མ་རེད། ལམ་ལྷོང་ཡོང་གི་མ་རེད། མི་ཚང་མས་ཁྱོད་རང་ལ་དམའ་འབེབས་བྱེད་ཀྱི་རེད། རང་སྡུག་གཞན་གྱིས་བརྙས་བཅོས་བྱེད་པ་ཁོ་ནར་གྱུར། སོ་སོ་སྐྱིད་པོ་ཡོད་མ་རེད་དེ། མི་གཞན་དག་གིས་སོ་སོ་ལ་ཐུབ་ཚོད་དང་བརྙས་བཅོས་བྱེད་མཁན་འོ་དེ་འདྲའི་ཤ་སྟག་ཆགས་ཡོང་གི་རེད་གསུངས་འདུག་སྟེ། སྔར་གྱི་ཡོན་ཏན་ཕྲན་བུ་རེ་ཡོད་པ་རྣམས་ཀྱང་ཟད་པ་ལྟར་གྱུར་ནས་ཅི་ཡང་མེད་པ་ཡང་དུ་མ་ཡོད། སྔན་མ་ཡོན་ཏན་ག་ཚོད་ཡོད་པ་དཔེ་མི་སྲིད་ཆེན་པོ་ཡོད་དེ་འགན་སྐད་ཅིག་གཅིག་ལ་ཡང་བསོད་ནམས་ཟད་འགྲོ་དུས་གང་ལ་གང་ཡང་མི་ཤེས་མཁན་རྨོངས་པ་ལྐུགས་པ་ནང་བཞིན་ཆགས་མཁན་དེ་འདྲའི་ཡོད་རེད་དེ། སེམས་ངན་པ་བསམ་ངན་འཆར་ཡོང་དུས་གང་། སྔར་བཤད་མེད་དང་བསམ་མེད་ཁྲམ་པ་དང་། སྔར་བཤད་མེད་དང་བསམ་མེད་ཁྲམ་པ་དང་རྫུན་མ་ཡིན་ཟེར་བ་མང་པོ་ཕྱིས་ལོངས་སྤྱོད་དང་འབྱོར་བ་ཐོབ། སྔར་ཤེས་མེད་དང་ངས་ནོར་ཤག་སྔར་ཤེས་མེད་དང་བསམ་མེད། སྔན་མ་ད་ལོ་གཞོན་དུས་སྒང་ལ་ཁོ་བསམ་བློ་བཏང་རྒྱུ་མེད་མཁན། ཤེས་མེད་ཟེར་དུས་སྒང་ལ་བསམ་བློ་ཞེ་དྲག་འཁོར་རྒྱུ་མེད་དེ་འགའི། རིག་པའི་གི་སྟོབས་དེ་འདྲ་ཞེ་དྲག་མེད་དེ་འགའི། བསམ་བློ་ཡི་བཏང་རྒྱུ་མེད་དེ་འགའི། ཁྲམ་པ་རྫུན་པ་ཡིན་དེ་འགའི། རྫུན་མ་ཡིན་ཟེར་བ་མང་པོ་ཕྱིས་སུ་ལོངས་སྤྱོད་དང་འབྱོར་བ་སྟོབས། མངའ་ཐང་ཆེན་པོ་རྒྱུ་ནོར་ཕྱུག་པོ་ཆགས་མཁན་དེ་འདྲ་ཡང་མང་པོ་ཡོད་རེད། ཁྲམ་པ་རྒས་པའི་གཙོ་བོ་ཟེར་བའི་དཔེ་བཞིན་གཞན་གྱི་བློ་གཏད་བྱེད། ཁྲམ་པ་རྒས་པའི་གཙོ་བོ་ཟེར་བའི་དཔེ་བཞིན། ཁྲམ་པ་རྒས་པའི་གཙོ་བོ་ཟེར་བའི་དཔེ་བཞིན་གཞན་གྱི་བློ་གཏད་བྱེད། བཟང་པོ་དང་བསམ་ཡོད་དུ་བརྩི་བ་ཡང་དུ་མ་ཡོད། འོ་ད་མི་ཁྲམ་པ་ཅན་མི་སྡུག་ཅག་དེ་འདྲའི་གང་བྱུང་མང་བྱུང་རྫུན་བཤད་མཁན་བྱེད་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲས་ལ་དཔེ་མི་སྲིད་མཁས་པ་ཡོང་གི། རྒས་ཟེར་དུས་སྒང་ལ་མཁས་པ་ཟེར་མཁན་སོང་ནས་གོ་གི་ཡོད་ས་རེད་ད་གི། འོ་དེ་འདྲས་ཡོང་དུས་སྒང་ལ་མི་གཙོ་བོར་ད་ལྟ་མི་མགོ་སྐོར་བཏང་གི་ཡོད་རེད། རྫུན་བཤད་ཀྱི་ཡོད་རེད། དེ་འདྲས་བྱེད་དུས་སྒང་ལ་མི་ཚང་མས་ཀྱི་ཁོ་ཡག་པོ་ཞེ་པོ་འདུག་ཁོ་སྟོབས་ཆེན་པོ་རེད། ཁོ་ལ་སློབ་མ་སྟོང་ཕྲག་མང་པོ་འདུག་བསམ་བསམ་རེད། འོ་དེ་འདྲས་ཀྱི་མི་མགོ་སྐོར་བཏང་གི་ཡོད་རེད། ད་ལྟ་དེ་རེད། གཞན་གྱི་བློ་གཏད་བྱས་ཟེར། འོ་དེ་ལ་མི་ཚང་མ་དེ་ལ་བློ་གཏད་ནས་ཁོའི་རྗེས་སུ་འགྲོ་གི་ཡོད་རེད། བཟང་པོ་དང་བསམ་ཡོད་དུ་བརྩི་བ་དུ་མ་ཡོད། འོ་དེ་ཚོ་མི་བཟང་པོ་རེད། བསམ་བློ་བཏང་ཤེས་མཁན་རེད་བསམ། དེ་འདྲས་བརྩི་མཁན་དེ་འདྲས་ནོར་ནས་དེ་འདྲས་བརྩི་མཁན་མང་པོ་ཡོད་རེད། དོན་དག་དེ་འགྲིག་ཡོད་མ་རེད་གསུངས་ཏེ། ཆོས་ཕྱོགས་ནས་ཀྱང་རྟོགས་ལྡན་རྒས་པའི་སློབ་གཉེར། ཞེན་ལོག་རྒས་པའི་གསོག་འཇོག་ཞེན་ལོག་རྒས་པའི་གསོག་འཇོག་སྟོན་པ་རྒས་པའི་ས་བོན་ཟེར་བ་བཞིན། ཚེ་སྟོད་འཇིག་རྟེན་གྱི་བྱ་བཞག་ཐམས་ཅད་བློས་བཏང་བའི་བྱ་བཏང་ཡང་ཚེ་སྨད་རྒྱུ་ཟས་ཀྱི་གསོག་འཇོག་རན་པ་དང་། འོ་དེ་ད་ཆོས་ཕྱོགས་ནས་བསམ་བློ་བཏང་གི་ན་རྟོགས་ལྡན་རྒས་པའི་སློབ་གཉེར། རྟོགས་ལྡན་རྒས་པའི་སློབ་གཉེར། ཞེན་ལོག་རྒས་པའི་གསོག་འཇོག་ད་རྟོགས་ལྡན་རྒས་པའི་སློབ་གཉེར་ཟེར་དུས་སྒང་ལ་ཕལ་ཆེར་དེ་འདྲས་མེད་འགྲོ། མི་ཉམས་དང་རྟོགས་པ་ཡོད་དེ་འགའི་སོང་དེ་འདྲས་སྐབས་སྐབས་ལ་དེ་འདྲས་ཀྱི་བསོད་ནམས་ཟད་ཡོང་དུས་སྒང་ལ་ཡང་མར་ཉམས་འགྲོ་དུས་སྒང་ལ། དེ་ནི་མི་གཞན་དག་ལ་ཕར་སྐྱབས་བཅོལ་དེ་འགའི་སོང་དེ་འདྲས་སོ་སོའི་ཁུངས་མ་འཁྱོལ་མཁན་དེ་འདྲས་མང་པོ་ཡོད་རེད་གསུངས་ཏེ། ཞེན་ལོག་རྒས་པའི་གསོག་འཇོག་ཞེན་ལོག་རྒས་ཟེར་དུས་སྒང་། ད་འདི་རེད་བ། ཆགས་ཞེན་རེད་བ། ཞེན་ལོག་ཟེར་དུས་སྒང་། ཆགས་ཞེན་སྤངས་ཚར་མཁན་དེ་འདྲས་ཡིན་ན་ཡང་སྐབས་སྐབས་ལ་ཡང་ད་ཆ་སྔན་མ་ཆགས་ཞེན་སྤངས་ནས་ཞེ་དྲག་དེ་ཚོ་ཞེན་ཁོག་ཞེ་དྲག་མེད་དེ་འགའི་ཕྱིས་སུ་ཡང་བསྐྱར་དེ་དཔེ་མི་སྲིད་ཆགས་ཞེན་ཤུགས་ཆེན་པོ་ཡོད་དེ་འགའི་ཡང་རྒྱུ་ནོར་ལོངས་སྤྱོད་མང་པོ་བསགས་དེ་འགའི་སྔན་མ་ཡག་པོ་ཡོད་དེ་འགའི་དཔེ་མི་སྲིད་ཡག་པོ་ཡོང་གི་ཡང་ཕྱིས་སུ་དེ་འདྲས་སྡུག་ཅག་ཆགས་མཁན་དེ་འདྲས་མང་པོ་ཡོད་རེད་གསུངས་ཏེ། སྟོན་པ་རྒས་པའི་ས་བོན་ཟེར། ད་སྟོན་པ་ཟེར་དུས་སྒང་ལ་ཕལ་ཆེར་ད་དགེ་རྒན་ཟེར་དེ་འདྲས་ཟེར་གྱི་ཡོད་རེད། འོ་དེ་འདྲས་དེ་ནི་འཕྲོ་བརླག་འགྲོ་ཡོང་དུས་སྒང་ལ་རྗེས་མ་དེ་ནི་མི་ཚང་དེ་ནང་མི་གི་དཔོན་པོ་ཟེར་འདྲ་ཆགས་མི་ལ་མགོ་སྐོར་བཏང་གི་དེ་འདྲས་ཆགས་ཀྱི་རེད་གསུངས་ཏེ། ཟེར་བ་བཞིན་ཚེ་སྟོད་འཇིག་རྟེན་གྱི་བྱ་བཞག་ཐམས་ཅད་བློས་བཏང་གི་བྱ་བཏང་། བྱ་བྲལ་བ་དེ་འདྲས་ཡིན་པ་ཡིན་ན་ཚེ་སྨད་ལ་རྒྱུ་ཟས་ཀྱི་གསོག་འཇོག་དེ་འདྲས་ཁོ་ན་ལ་ཕར་མགོ་འཁོར་ནས་བསྡད་མཁན། ཚེ་སྟོད་གཞན་ལ་ཆོས་བཤད་བྱེད་པའི་སློབ་དཔོན་ཡང་ཚེ་སྨད་རྔོན་པ་དང་རྐུན་ཇག་བྱེད་པ་དང་། འོ་ཚེ་སྟོད་ལ་ཆོས་བཤད་དཔེ་མི་སྲིད་སློབ་དཔོན་རྫིག་པོ་མཁས་པ་ཞེ་པོ་ཡིན་དེ་འགའི་དེ་ཚེ་སྨད་དེ་ནི་ཁྱི་ར་རྒྱབ་སེམས་ཅན་བསད་དོན་སྡུག་པོ་མི་ལ་ཕར་མགོ་སྐོར་བཏང་མཁན་དེ་འདྲས་ཆགས་མཁན་དེ་འདྲས་མང་པོ་ཡོད་རེད་གསུངས་ཏེ། ཚེ་སྟོད་འདུལ་འཛིན་གྱི་མཁན་པོ་ཡང་ཚེ་སྨད་ཕྲུ་གུ་མང་པོའི་ཨ་ཕ་བྱེད་པ་སོགས་ཡོད་ཅིང་། ད་ཚེ་སྟོད་ལ་གཞོན་གཞོན་སྒང་ལ་ཁོང་དགེ་ཚུལ་སློང་གི་སྡོམ་པ་ཞུས་དཔེ་མི་སྲིད་པའི་ཁྲིམས་གཙང་མ་ཡིན་དེ་འགའི་རྗེས་མ་ཁོང་སྤུ་གུའི་ཨ་ཕ་ཆགས་ནས་དེ་འདྲའི་གི་འཇིག་རྟེན་གྱི་ད་སྤུ་གུའི་ཨ་ཕ་ཆགས་ནས་དེ་འདྲའི་ཆགས་མཁན་མང་པོ་ཡོད་རེད་གསུངས་ཏེ། དེ་ཚོ་ཚང་མ་མི་རྟག་པ་བསྟན་གྱི་ཡོད་རེད་ད། ཚེ་སྟོད་སྡིག་པའི་ལས་ཁོ་ན་བྱས་པ་ཡང་ཚེ་སྨད་དམ་པའི་ལྷ་ཆོས་ཁོ་ན་བསྒྲུབས་པའི་གྲུབ་པ་ཐོབ་པའམ་མིན་ཀྱང་འཆི་ཁར་ལམ་སྣ་ཟིན་པ། ཡང་ཚེ་སྟོད་ལ་ལྟ་ན་སྡིག་པ་དཔེ་མི་སྲིད་པའི་སྡིག་ཆེན་རྔོན་པ་ཁྱི་ར་རྒྱབ་དེ་འགའི་སྡུག་རིགས་ངན་ཚད་དེ་འདྲས་ཡིན་དེ་འགའི་ཆུང་ཆུང་སྒང་ནས། ཡང་རྗེས་མ་དཔེ་མི་སྲིད་པའི་ཆོས་པ་ཡང་དག་པ་ཆགས་མཁན་དེ་འདྲས་ཡོད་རེད་གསུངས་ཏེ། འོ་ལྷ་ཆོས་ཁོ་ན་སྒྲུབ་ཅིང་གྲུབ་པ་ཐོབ་དེ་འགའི། གལ་ཏེ་གྲུབ་པ་མ་ཐོབ་པ་ཡིན་ན་ཡང་འཆི་ཁར་ལམ་སྣ་ཟིན་པ་ཟེར། འོ་ད་འཆི་ཁར་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་འགྲོ་མ་དགོས་མཁན། ལམ་སྣ་ཟིན་ནས་དེ་ལམ་ཡང་དག་པ་དེ་འདྲའི་བདེ་འགྲོ་གསུམ་ལ་སྐྱེ་མཁན་དེ་འདྲའི་གི་མང་པོ་ཡོད་རེད་གསུངས་ཏེ། སྐྱེ་བ་གོང་འཕེལ་དུ་འགྱུར་བ་སོགས་དུ་མ་ཡོད་པ་ཡིན་པས། ད་ལྟ་བཟང་ངན་གྱི་སྣང་བ་སྐད་ཅིག་མ་ལ་རྟག་པ་དང་རྟག་པ་གང་ཡང་མེད་ཀྱང་རང་ལ་ངེས་འབྱུང་དང་སྐྱོ་ཤས་སུ་སུས་སྐྱེད། ཡ་ད་དེ་ནི་མ། ངའི་དུས་ཚོད་དེ་དཔེ་མི་སྲིད་རིང་པོ་ཆགས་སོང་། ད་ངས་ད་གཡུག་བཞག་གི་འདི་ན་དེ་ལ་བཞག་ན་འགྲིག་གི་ས་རེད། རང་ལ་ངེས་འབྱུང་དང་སྐྱོ་ཤས་སུས། ངའི་དུས་ཚོད་དེ་མང་པོ་འཕྲོ་བརླག་འགྲོ་གི་འདུག་ད་དེ་བཞག་ན་རེད་བ། ང་ཚོ་འདིའི་ཁ་ཐུག་དེ་གང་འདུག་བ་ཡིན་སང་ཉིན་ལྟ་ཡ་བྱེད། ཡ་ད་འདི་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བགྱིའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།